ད་དེ་རིང་གི་བརྗོད་གཞི་དེ་ལ་ཡང་། ཨ་ནི། ཁ་སང་འགྲོ་མགོན་ཆོས་འཕགས་ཀྱིས་མཛད་པའི་བསྡུས་དོན་ལྟར་བྱས་པ་ཡིན་ན། ཨ་ནི། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་སྐབས་ཀྱི་དོན། མཐར་ཕྱིན་པ་མཇུག་གི་དོན་ཞེས་བྱས་ད་རྩ་བའི་ས་བཅད་གསུམ་ཡོད་པ་བྱས་རེད་པ། དེའི་ནང་ལོགས་ནས་ད་གཉིས་པ་སྐབས་ཀྱི་དོན་དེ་ཡིན་པ་རེད། སྐབས་ཀྱི་དོན་དེ་ལ་ཡང་། སློབ་དཔོན་དུ་མ་གྱུར་པའི་གོང་དུ་ཇི་ལྟར་བྱ་བ་དང་སློབ་དཔོན་དུ་གྱུར་ནས་ཨ་ནི་ཇི་ལྟར་བྱ་བ་ཟེར་བ་གཅིག་གི་དོན་ཚན་གཉིས་ཡོད་པ་བྱས། དེའི་ནང་ལོགས་ནས་ད་དང་པོ་སློབ་དཔོན་དུ་མ་གྱུར་པའི་གོང་དུ་ཇི་ལྟར་བྱ་བ་དེ་ལ་ཡང་ནང་གསེས་ཀྱི་དོན་ཚན་གསུམ། སྤྱིར་སློབ་དཔོན་དུ་གསོལ་བ་འདེབས་པའི་ཚུལ། བྱེ་བྲག་ཏུ་ཁྱིམ་པ་དང་གསར་བུ་ལ་ཇི་ལྟར་བྱ་བ། དེ་ནས་ཕན་ཚུན་ཡིད་ཆེས་པའི་དོན་དུ་འབྲེལ་པ་བརྟག་པ་བྱེད་ཅེས་ད་དོན་ཚན་གསུམ་ཡོད་པ་འདུག་ཟིན་པ་རེད། ད་དེའི་ནང་ལོགས་ནས་ད་རེས་སྐབས་སུ་བབ་པ་དེ་དོན་ཚན་གསུམ་པ་འབྲེལ་པ་བརྟག་པ་དེ་ཡིན་པ་རེད། ཕན་ཚུན་ཡིད་ཆེས་པའི་དོན་དུ་འབྲེལ་པ་བརྟག་པ་ཟེར་དེ། ད་ཕན་ཚུན་ཡིད་ཆེས་པའི་དོན་དུ་འབྲེལ་པ་བརྟག་པ་དེ་ལ་ཡང་པའི་ནང་གསེས་དབྱེ་བ་ཕྱེ་བ་ཡིན་ན། འབྲེལ་པ་བརྟག་དགོས་པའི་མཚན་ཉིད་དང་ཨ་ནི། ད་ག་ནང་བཞིན་གྱི་བར་དང་འབྲེལ་པ་བརྟག་དགོས་པའི་རྒྱུ་མཚན་དང་ཨ་ནི་མཚན་ཉིད་བྱས་རྣམ་པ་གཉིས་ཡོད་པ་བྱས། ད་དེ་ནས་འབྲེལ་པ་བརྟག་དགོས་པའི་རྒྱུ་མཚན་དེ་ལ་ཡང་། ག་ས། འོ་རེད། འབྲེལ་པ་བརྟག་དགོས་པའི་རྒྱུ་མཚན་ལ་མཚན་ཉིད་ཅིག་ཡོད་པ་བྱས། དེ་ནས་ལུས་སང་ད་དེའི་ནང་དང་པོ་དེ་འབྲེལ་པ་བརྟག་དགོས་པའི་གི་ད་རྒྱུ་མཚན་རུ་དེ་ཕལ་ཆེར་ཡིན་པ་འདྲ། བསམ་དྲན་གྱི་འདུག་འབྲེལ་པ་བརྟག་དགོས་པའི་རྒྱུ་མཚན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དེ་བྱས་པ་ཡིན་ན་ཡང་། ཨ་ནི་ག་ས། ཁ་སང་ཞུ་དེ་ཡག་གི་ག་རེ་བླ་མ་བསྟེན་ཚུལ་མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར་ཅིག་གཉིས་ཡོང་དེ་ཡོད་རེད་པ། ད་དེའི་ནང་ལོགས་ནས་བླ་མ་བསྟེན་ཚུལ་མདོར་བསྟན་པ་དེ་ལ་ཡང་བླ་མ་ལ་གུས་པར་བྱ་བའི་འཐད་པ་བྱས། གུས་པར་སྒྲུབ་པའི་ཚུལ། གུས་པའི་ཡུལ་དང་རྟེན་བརྟག་པ་བྱས་བྱས་ད་ཐུགས་སུ་ཡོད་དེ་ཐུགས་སུ་ཡིན་པ་རེད། ད་དེའི་ནང་ལོགས་ནས་ད་དང་པོ། གུས་པའི་ཡུལ་དང་རྟེན་བརྟག་པ་དེ་ད་དེ་རིང་སྐབས་སུ་བབ་པ་དེ་གསུམ་པ་གུས་པའི་ཡུལ་དང་རྟེན་བརྟག་པ་ཆགས་དེ་ཡོད་རེད། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་ཡོད་པ་བྱས། ཕན་ཚུན་བརྟག་དགོས་པའི་རྒྱུ་མཚན། བརྟགས་ནས་སྤང་བླང་བྱ་བའི་ཚུལ། ཞེས་བྱས་རྣམ་པ་གཉིས་ཡོད་པ་བྱས། ད་དེའི་ནང་དང་པོ་ཕན་ཚུན་བརྟག་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། ད་དེ་ལ་ཡང་། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་དེ། ཚིགས་བཅད་དེ་ད་འདིར་འདུག་པ། བླ་མ་དང་ནི་སློབ་མ་དག་མཚུངས་པར་དམ་ཚིག་ཉམས་གྱུར་པས། དཔའ་བོས་དང་པོར་སློབ་དཔོན་དང་སློབ་མའི་འབྲེལ་པ་བརྟག་པར་བྱ། ད་དེ་གིས་ཕན་ཚུན་བརྟག་དགོས་པའི་རྒྱུ་མཚན་དེ་བསྟན་པ་ཡིན་པ་རེད། འོ་ཡ། དེ་འདུག་བྱས། ད་དེ་བཤད་ཡོང་དུས་ཙང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་ཁ་སང་སྔོན་མ་ང་ཚོས་ག་རེ། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ལུང་དྲངས་བྱས་ནས་ཁ་སང་སྔོན་མ། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ལུང་དྲངས་བྱས་ནས་ག་རེ་ཞུས་པ་རེད་ཟེར་ན། ཨ་ནི་གང་ཟག་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡ། ཅིག་སྔགས་ཀྱི་ཅིག་དབང་ཆོས་ལུང་གསུམ་ཞུ་སའི་གི་བླ་མའམ་སློབ་དཔོན་དེ། ཨ་ནི་ད། ག་འདྲས་ཅིག་དགོས་རེད་ལབ་ཡིན་ན་ད། བསྟེན་སྟངས་ར་བ་ག་འདྲས་རེད་ལབ་ཡིན་ན། ཨ་ནི་རྒྱུད་ཀྱི་ནང་ལོགས་ལ་ཡ། རྒྱུད་ཀྱི་ནང་ལོགས་ནས་སློབ་དཔོན་ཡོན་ཏན་བླང་བྱ་སྟེ་སྐྱོན་ནི་ནམ་ཡང་མིན་པ་ཉིད། ཨ་ནི་ཞེས་སོགས་དང་ད་ག་ནང་བཞིན་དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི་སློབ་དཔོན་ལ་སོགས་པའི་གི་བའི་ལུང་དྲངས་བྱས་ནས། ཨ་ནི། བླ་མ་ལ་ཡང་སྐྱོན་དང་ལྡན་མི་ལྡན། ད་བླ་མ་དེ་མཚན་ཉིད་དང་ལྡན་པ་ཡིན་མ་ཡིན་དེ་འདྲའི་བརྟག་དཔྱད་བྱེད་དགོས་མ་རེད། བརྟག་དཔྱད་བྱེད་དགོས་མ་རེད། ཡོན་ཏན་འབའ་ཞིག་ཡིན་པ་བཟུང་བྱས་ནས་ཨ་ནི་བླ་མ་ལ་ཡང་བསྟེན་བཞག་ན་འགྲིག་གི་རེད། བླ་མ་ལ་བསྟེན་བྱས་ནས་ཨ་ནི་བའི་ཅི་གསུང་བསྒྲུབས་ན་ཨ་ནི་འགྲིག་གི་རེད་ཟེར་མཁན་དེ་འདྲའི་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་སྐད་ཆ་དེ་འདྲ་བཤད་ཡག་དེ་ཨ་ནི་བཤད་མཁན་དེ་ཚོ་གསང་སྔགས་ཀྱི་བླ་མ་བསྟེན་ཚུལ་མི་ཤེས་པའི་གི་ཨ་ནི་ད་ག་རེ་ཞུ་བླུན་པོ་བླུན་པོ་འདྲ་པོ་ཅིག་རེད། གསང་སྔགས་ཀྱི་བླ་མ་བསྟེན་ཚུལ་མི་ཤེས་པའི་རྟགས་རེད། སྐད་ཆ་དེ་འདྲ་བཤད་ཡག་དེ། གསང་སྔགས་ཀྱི་ནང་ལོགས་ལ་ཡ། དང་པོ་ཅིག་གསང་སྔགས་ལ་ཡ་ཞུགས་པའི་སྐབས་ལ་ཡ་དང་པོ་ཅིག་གསང་སྔགས་ཀྱི་ཅིག་དབང་ཆོས་ལུང་གསུམ་ཞུ་སའི་གི་ད་དེ་འདྲའི་གི་བླ་མ་དེ་མཚན་ཉིད་དང་ལྡན་པ་ཅིག་ཡིན་མ་ཡིན་བརྟག་དཔྱད་བྱེད་དགོས་པ་དེ་སངས་རྒྱས་ཁོ་རང་གིས་ད་གསུངས་པ་རེད་པས། ད་སྟོན་པ་རྡོ་རྗེ་འཆང་གིས་གསལ་པོ་གསུངས་ཡོད་རེད། དེ་གསུངས་ཡོད་པ་དེ་ཡང་ད་ལྟ་ང་ཚོའི་གི་ད་བླ་མ་50་པའི་ནང་ལ་གསུངས་པ་ནང་བཞིན་གྱི་སྙིང་རྗེ་མེད་ཅིང་ཁྲོ་ལ་གདུག་ལ་སོགས་པ་དེ་འདྲའི་གི་བའི་ལུང་དྲངས་བྱས་ནས། བླ་མ་ག་ས་50་པའི་ནང་ལ་གསུངས་པ་ནང་བཞིན་གྱི་ད་ལྟ་དེ་དུས་འཁོར་འགྲེལ་བཤད་དྲི་མེད་འོད་ནང་ལོགས་ལ་དེ་ལུང་དྲངས་གནང་ཡོད་འདུག་བ། སྙིང་རྗེ་མེད་ཅིང་ཁྲོ་ལ་གདུག་ཟེར་བ་དེ་ལུང་དྲངས་བྱས་ནས། བླ་མ་མ་བསྟེན་པའི་གོང་ལ་ཡང་ཨ་ནི་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་པའི། ཐ་ན་ཅིག་བླ་མ་ལ་ཡང་བསྟེན་ཟིན་ནས་ཀྱང་བསྟེན་ཚར་བའི་རྗེས་ལ་ཡང་ཨ་ནི་བླ་མ་དེ་མཚན་ཉིད་དང་ལྡན་པ་ཅིག་མ་ཡིན་པ་ཤེས་པ་ཡིན་ན། ཨ་ནི་དེ་ལ་ཡང་སོ་སོའི་གི་ཚིག་སྙན་པོ་དང་ཨ་ནི་ཚིག་སྙན་པོའི་གི་སྒོ་ནས་རེད་བ། སྐད་ཆ་སྙན་པོ་བཤད་ཡང་ལམ་སང་ལམ་སང་པའི་ཁྱོད་རང་པའི་དེ་མཚན་ཉིད་ལྡན་པ་རེད་མི་འདུག་ཟེར་ཅིག་ལམ་སང་དེ་བཤད་ཡ་ཡོད། ནོར་ལ་སོགས་པ་ཁ་ཤས་ཅིག་འབུལ་བ་རུ་ཏོག་ཏོག་ཙམ་ཕུལ་བྱས་ཨ་ནི་བླ་མ་དེ་ཏོག་ཙམ་ཅིག་ཐུགས་མགུ་བ་རུ་བྱས་བྱས་ཨ་ནི་ཐབས་མཁས་པོའི་སྒོ་ནས་ཕར་རྒྱང་བསྲིངས་བྱས། ཐབས་མཁས་པོའི་སྒོ་ནས་ཨ་ནི་ཐག་རིང་པོ་ལ་ཡ་ག་རུ་ཕར་ཏོག་ཙམ་ཅིག་རྒྱང་བསྲིངས་དགོས་རེད་མ་གཏོགས་ཅིག་དེའི་རྗེས་ལ་ཡང་མུ་མཐུད་ནས་འཇུག་རྒྱུ་ཡོད་མ་རེད་ཞེས་ཅེས་གསུངས་ཡོད་རེད། བྱས་ཙང་ཨ་ནི་བླ་མ་ལ་མ་བསྟེན་པའི་གོང་ལ་ད་བླ་མ་ལ་བརྟག་དཔྱད་བྱེད་དགོས་པ་བཤད་མ་དགོས་པ་བྱས། བླ་མ་ལ་བསྟེན་ཚར་བའི་རྗེས་ལ་ཡིན་ན་ཡང་བླ་མ་དེ་མཚན་ཉིད་དང་ལྡན་པ་མ་ཡིན་པ་འདྲ་པོ་ཅིག་ཡིན་པ་ར་འཕྲོད་པ་ཡིན་ན། ཨ་ནི་དེ་ལ་ཡང་ཅིག་ཐབས་མཁས་པོའི་སྒོ་ནས་ཨ་ནི་རྒྱང་ཐག་རིང་པོ་བྱས་བྱས་བསྡད་དགོས་རེད་མ་གཏོགས་ཅིག་དེ་གི་མུ་མཐུད་ནས་དེའི་རྗེས་སུ་འཇུག་རྒྱུ་ཡོད་མ་རེད་གསུངས་ཡོད་རེད། དེ་ནས་ཡིན་དུས་གལ་སྲིད་བརྟག་དཔྱད་བྱེད་དགོས་མེད་པ་ཡིན་ན་ཨ་ནི་སངས་རྒྱས་ཀྱིས་དེ་འདྲའི་གསུང་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་བ། དེའི་རྒྱུ་མཚན་བརྟེན་ནས་ད་བརྟག་དཔྱད་བྱེད་དགོས་ཡག་དེ་གལ་ཆེན་པོ་ཡིན་པ་དེ་ད་ལྟ་དྲི་མེད་འོད་ཀྱི་ནང་ལོགས་སུ་གསུངས་ཡོད། ད་ཡིན་ན་ཡང་ང་ཚོ་ལ་ཡང་ཅིག་དོགས་པ་རུ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད་པ། ད་དོགས་པ་རུ་ག་འདྲ་ད་བརྟག་དཔྱད་བྱེད་དགོས་རེད་ལབ་དུས་ཙང་ནས། ང་ཚོ་ལ་དོགས་པ་འདི་འདྲ་ཅིག་ཡོང་སྲིད་རེད་པ། ང་ཚོས་ད་བརྟག་དཔྱད་བྱེད་ག་བྱས་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་གཞན་རྒྱུད་ཀྱི་སྐྱོན་དང་ཡོན་ཏན་དེ་ཚོ་ང་ཚོས་གཞན་གྱི་རྒྱུད་ལ་ཡང་སྐྱོན་ཡོད་པའམ་ཡང་ན་གཞན་གྱི་རྒྱུད་ལ་ཡོན་ཏན་ཡོད་པ་དེ་ང་རང་ཚོས་ཇི་མ་ཇི་བཞིན་ཚོད་དཔག་བྱེད་ཐུབ་ཀྱི་རེད་དམ་མ་རེད་ཟེར་བ་དེ་རེད་པ། དྲི་བ་དེ། ང་ཚོས་བརྟག་དཔྱད་བྱེད་ག་བྱས་རེད། ད་ཡིན་ནའི་དངོས་གནས་དྲང་གནས་གཞན་ཕ་རོལ་པོ་དེ་ཡོན་ཏན་དང་ལྡན་པ་ཅིག་ཡིན་དང་སྐྱོན་དང་ལྡན་པ་ཅིག་ཡིན་དེ་དེ་ཡང་གཙོ་བོ་དེ་ང་ཚོས་དེ་སྐྱོན་དང་ཡོན་ཏན་ཟེར་དེ་ཅིག་ཕྱི་རོལ་ལ་ཡང་ཕྱི་ལོགས་ཀྱི་རྣམ་འགྱུར་ལ་ཡང་ཅིག་མངོན་གསལ་དོད་པོ་མེད་པ། ང་ཚོས་ད་སྐད་བཤད་ཡ་དེ་ནང་སེམས་རྒྱུད་ཀྱི་ཡོན་ཏན་དེ་ལ་ཟེར་བ་རེད་ད། ནང་སེམས་རྒྱུད་ཀྱི་ཡོན་ཏན་དངོས་གནས་དྲང་གནས་ཁོ་ལ་ཡ་ཡོན་ཏན་དེ་འདྲ་ད། ང་ཚོས་དེ་ལྟར་ཟེར་སྐྱོན་དང་ཡོན་ཏན་ཟེར་དེ་ཕྱིའི་རྣམ་འགྱུར་ཙམ་ལ་ཟེར་བ་མ་རེད། ཕྱིའི་རྣམ་འགྱུར་ཙམ་ལ་ཡ། དཔེར་ན་ད་ཁོར་སྐྱོན་མེད་པ་ཡིན་ན་ཡང་ཕྱིའི་རྣམ་པ་ལ་ཡ་སྐྱོན་དུ་བའི་སྣང་བསྡད་ཡག་འདྲ་པོའམ་ཡང་ན་རྐང་བཙུགས་ནས་ཅིག་སྐྱོན་དང་བཅས་པའི་རྣམ་པ་བསྟན་བསྡད་ཡག་འདྲ་པོ་འདི་འདྲ་ཡོང་གི་རེད་བ། ཡང་ཁ་ཤས་ནང་ལ་ཡོན་ཏན་མེད་པ་ཡིན་ན་ཡང་ཕྱི་ལ་ཡོན་ཏན་ཡོད་མདོག་མདོག་བྱས་ནས་ཡོན་ཏན་ཡོད་པའི་རྣམ་པ་བསྟན་བསྡད་ཡག་འདི་འདྲ་ཡོང་གི་རེད་བ། བྱས་ཙང་ང་ཚོས་འདི་དེ་སྐྱོན་དང་ཡོན་ཏན་ཟེར་ཡག་དེ། ཕྱིའི་ལུས་ངག་གི་རྣམ་འགྱུར་ཐོག་ནས་ཅིག་མངོན་ཐུབ་ཡག་གི་སྐྱོན་དང་ཡོན་ཏན་དེ་གཅིག་པོ་ཅིག་ཟེར་གྱི་ཡོད་མ་རེད་ད། ང་ཚོས་ད་ལྟ་སྐྱོན་དང་ཡོན་ཏན་ཟེར་ཡག་དེ་དངོས་གནས་དྲང་གནས་ཁོ་རང་གི་སེམས་རྒྱུད་ལ་ཡ་ཟེར་ན་འདྲ་འདུག་ཁོ་རང་གི་ནང་ད། མི་དེའི་གང་ཟག་དེ་གི་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་ཞིག་ག་རེ་ཞུ་བས། རང་གཤིས་འདྲ་པོ་དེ་ལ་ཡ་ཨ་ནི་སྐྱོན་ཡོད་པ་ཅིག་རེད་དང་ཡོན་ཏན་ཡོད་པ་ཅིག་རེད་ཟེར་དེ་ང་ཚོས་ད་མི་གཞན་པ་ཅིག་གིས་མི་གཞན་པ་ཅིག་གིས་ད་ཚོད་དཔག་བྱས་པ་ཡིན་ན་ཚོད་དཔག་བྱེད་ཐུབ་ཀྱི་རེད་པས་ལབ་པ་ཡིན་ན། ད་དེ་དྲི་བ་དེ་དེ་ཅིག་གི་དྲི་བ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་དྲི་བ་དེ་ད་གནད་འགག་ཆེན་པོ་རུ་བརྩི་འདུག་བ། ད་གལ་སྲིད་ང་ཚོས་དཔོག་ཐུབ་ཀྱི་རེད་ལབ་པ་ཡིན་ན། ང་ཚོས་དངོས་གནས་དྲང་གནས་ཅིག་གང་ཟག་གཞན་དག་གི་རྒྱུད་ལ་ཡ་སྐྱོན་དང་ཡོན་ཏན་ཡོད་མེད་ཟེར་ད་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པའི་གི་ལུང་སྡེ་བཞི་ལ་སོགས་པ་ནས་ཨ་ནི་གང་ཟག་གིས་གང་ཟག་གི་ཚོད་མ་བཟུང་ཞིག་གང་ཟག་གིས་གང་ཟག་གི་ཚོད་བཟུང་ན་ཉམས་པར་འགྱུར་རོ། ང་དང་ང་འདྲ་བས་ནི་གང་ཟག་གི་ཚོད་བཟུང་དུ་རུང་ངོ་ཞེས། ད་གང་ཟག་གི་ཚོད་དེ་གང་ཟག་དཔེར་ན་མི་གཅིག་གི་ཚོད་དེ་མི་གཅིག་ཟིན་ཐུབ་ཀྱི་མ་རེད། བཟུང་རྒྱུ་ཡོད་མ་རེད། མི་དེ་འདི་འདྲ་ཅིག་རེད། མི་འདི་སྐྱོན་ཡོད་པ་རེད། མི་འདི་དཔེ་སྡུག་ཅག་རེད་ཅིག་ལམ་སང་ཅིག་གང་བྱུང་མང་བྱུང་བྱས་བྱས་མི་དེ་ལ་ཡ་ག་རེ་ཟེར་ད་ཅིག་མི་དེ་ག་འདྲ་ཅིག་ཡིན་མིན་ཟེར་ཡ་དང་། མི་དེ་ཡག་སྡུག་ག་འདྲ་ཅིག་ཡིན་མིན་ཟེར་ཡ་དང་། ལམ་སང་ཅིག་ཕྱིའི་རྣམ་འགྱུར་ཙམ་ལ་བརྟེན། ཡང་ན་ཕྱིའི་རྣམ་པ་ཙམ་ལ་བརྟེན། ཡང་ན་ཅིག་སོ་སོའི་གི་ཕར་མཐོང་སྟངས། གནས་སྐབས་ཀྱི་མཐོང་སྟངས་ཙམ་ལ་ཡང་བརྟེན་བྱས་ནས་ལམ་སང་ཅིག་མི་དེ་ཡག་པོ་རེད་ཟེར་ཆོག་ཆོག་རེད་པ་ཅིག་དང་། མི་དེ་སྡུག་པོ་རེད་ཟེར་ཆོག་ཆོག་རེད་པ་དེ་འདྲ་གང་ཡང་ཡོད་མ་རེད། གལ་སྲིད་ང་ཚོའི་གི་སོ་སོའི་གི་གང་བྱུང་མང་བྱུང་བྱས་ཧམ་པ་ཚ་པོའི་སྒོ་ནས་ཨ་ནི་མི་གཞན་དག་དེ་མི་དེ་འདི་འདྲ་ཅིག་རེད་ད་ཟེར་གྱི་ལམ་སང་ཅིག་མི་དེ་ག་འདྲ་ཅིག་ཡིན་མིན་ཟེར་ཡ་དེ་ལམ་སང་ཐག་བཅད་པ་ཡིན་ན་ཨ་ནི་དེ་ཉེན་ཁ་ཚ་པོ་རེད། ང་དང་ང་འདྲ་བའི་ནི་གང་ཟག་སོས་བཟུང་དུ་རུང་ངོ་། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདྲ་བོ། ཡང་ན་ཁོང་སངས་རྒྱས་བཅོམ་ལྡན་འདས་འམ་ཡང་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་དེ་འདྲས་ཀྱི་ཨ་ནི་གང་ཟག་དེ་འདྲས་ཀྱིས་ཨ་ནི་གང་ཟག་གཞན་གྱི་ཚོད་དཔག་བྱེད་ཐུབ་ཀྱི་རེད་མ་གཏོགས་པའི་སྤྱིར་བཏང་མི་དེ་ཚོས་གང་ཟག་གཞན་གྱི་ཚོད་དཔག་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་རེད་པ། བྱས་ཙང་གང་ཟག་གང་ཟག་གི་ཚོད་མ་བཟུང་ཞེས་གསུངས་ཡོད་རེད་པ། དེ་གཅིག་རེད། ད་ག་ནང་བཞིན་ང་རང་ཚོ་རྒྱ་ནག་སྐད་ཐོག་ལ་ཡང་བཞུགས་པའི་གི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཟེར་ཡ་ཅིག་ཡོད་རེད་པ། རྒྱ་ནག་སྐད་ཐོག་ལ་མ་གཏོགས་ང་ཚོ་བོད་སྐད་ཐོག་ལ་ཡོད་མ་རེད། དེའི་ནང་ལོགས་ལ་ཡང་ལུང་སྡེ་བཞི་གི་འདུལ་བ་ལུང་སྡེ་བཞི་དང་མདོ་སྡེ་ལུང་སྡེ་བཞི་ཟེར་ཡ་ཞིག་འདུག་ག་དེ་ལྟ་འདི་མདོ་སྡེ་ལུང་སྡེ་བཞི་རེད། མདོ་སྡེ་ལུང་སྡེ་བཞིའི་ནང་གི་ཨ་ནི་ལུང་གཅིག་དྲངས་བྱས་ནས། ལུང་དྲངས་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་གསུང་ཡ་དེ་སངས་རྒྱས་གསུང་ས་དེ་རྒྱལ་པོ་མ་སྐྱེས་དགྲ་ལ་གསུངས་པ། རྒྱལ་པོ་མ་སྐྱེས་དགྲ་ལ་ཡ་བརྙས་པར་མི་བྱ་བའི་ཆོས་བཞི་ཟེར་ཡ་ཅིག་གསུངས་ཤིང་། ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་མ་སྐྱེས་དགྲ་ལ་ཡ་སངས་རྒྱས་ཀྱིས་མར་བཀའ་སློབ་གནང་ཞིང་། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ཁྱོད་རང་གི་ད་ཁོ་རང་རྒྱལ་པོ་ཡིན་ཙང་དང་པོ་དེ་ལ་དཔེ་འདྲ་པོ་དང་པོ་དེ་ལ་ག་རེ་བཞག་པ་རེད་ཟེར་ན། རྒྱལ་པོ་གཞོན་ནུ་ལ་ཡ། རྒྱལ་པོ་གཞོན་ནུ་ཡིན་ན་ཡང་ཨ་ནི་དེ་མ་འོངས་པ་ལ་ཡ་རྒྱལ་པོ་ལ་ཡ། རྒྱལ་པོ་གཞོན་ནུ་རེད་པ། རྒྱལ་པོའི་སྲས། རྒྱལ་སྲས་གཙོ་བོ་འདྲ་པོ་དེ། རྒྱལ་སྲས་དེ་ལོ་ཆུང་ཆུང་ཡིན་ན་ཡང་། དེ་མ་འོངས་པ་ལ་ཡ་རྒྱལ་པོ་ལ་ཡ་ཆགས་ཀྱི་རེ་བ་ཡོད་པའམ་རྒྱལ་པོ་ལ་འགྱུར་གྱི་ཡོད་པ་ཡིན་དུས་ཙང་ན་ང་ཚོས་དེ་ལ་བརྙས་བཅོས་བྱེད་ཡ་ཡོད། ད་དེ་རྒྱལ་པོ་མ་སྐྱེས་དགྲ་ཁོ་རང་ཧ་གོ། ཁོ་རང་རྒྱལ་པོ་ཡིན་ཙང་། བྱས་ཙང་ཁྱོད་རང་ཧ་གོ་རེད་པ། རྒྱལ་པོའི་གི་སྲས་ཁོ་རང་ལོ་ཆུང་ཆུང་ཡིན་ན་ཡང་དེ་ཚོ་ལོ་ཆུང་ཆུང་སྐབས་ལ་ཡང་ང་ཚོས་བརྙས་བཅོས་བྱེད་ཡ་ཡོད། ག་རེ་ཟེར་ན་མ་འོངས་པ་ལ་ཡ་ཁོ་རྒྱལ་པོ་ཆགས་སྲིད་རེད། རྒྱལ་པོ་ཆགས་པའི་སྐབས་ལ་ཡ་ཨ་ནི་ཆུང་དུས་ཁོ་ལ་བརྙས་བཅོས་བྱས་པ་ནི་རྒྱལ་པོ་ཆགས་པའི་སྐབས་ལ་ཁྱོད་རང་ཏག་ཏག་བཟོ་རེད། བྱས་ཙང་རྒྱལ་པོ་ལོ་ཆུང་ཆུང་ཡིན་ན་ཡང་དེ་ལ་བརྙས་བཅོས་བྱེད་ཡ་ཡོད། དཔེ་དང་པོ་དེ་རེད། གཉིས་པ་དེ་ག་རེ་ཟེར་ན། ང་རང་ཚོ་སྦྲུལ་ཡོད་རེད་པ། དུག་སྦྲུལ། དུག་སྦྲུལ་ད་རྒྱ་གར་ལ་དུག་སྦྲུལ་དེ་འདྲ་ཡོད་རེད་པ། བྱས་ཙང་དུག་སྦྲུལ་དེ་ཚོ་གཟུགས་པོ་ཆུང་ཆུང་ཡིན་ན་ཡང་། དེའི་གི་དུག་གིས་མི་བསད་ནུས་ཀྱི་ཡོད་པ་ཡིན་དུས་ཙང་ན་ཨ་ནི་སྦྲུལ་ཆུང་ཆུང་རེད་འདུག་ཟེར་གྱི་དེ་ལ་བརྙས་བཅོས་བྱེད་ཡ་དང་དེ་ལ་མཐོང་ཆུང་བྱེད་ཡ་ཡོད་མ་རེད། སྣང་ཆུང་བྱེད་ཡ་ཡོད་མ་རེད། དེ་དཔེ་གཉིས་པ་དེ་བྱས། དཔེ་གསུམ་པ་དེ་ག་རེ་ཟེར་ན། ང་རང་ཚོ་མེ་སྟག་ཡོད་རེད་པ། མེ་གི་མེ་སྟག་མེ་སྟག་ཕྲ་མོ་གཅིག་གིས་ཨ་ནི་རྐྱེན་བྱས་བྱས་རི་གང་ག་ལོ་རི་གང་ཚང་དེ་ཨ་ནི་མེ་སྲེག་བཏང་ནུས་ཡག་གི་ད་དེ་འདྲས་ཀྱི་ནུས་པ་ཡོད་རེད། བྱས་ཙང་ཨ་ནི་མེ་སྟག་ཕྲ་མོ་རེད་འདུག་ཟེར་བྱས་ང་ཚོས་དེ་ལ་ཡ་ཅིག་མཐོང་ཆུང་བྱས་བརྙས་བཅོས་བྱས་དེ་ལ་ཡ་སྣང་ཆུང་བྱེད་ཉན་གི་མ་རེད། ག་རེ་ཟེར་མེ་སྟག་ཕྲ་མོ་གཅིག་གིས་ཀྱང་རི་གང་ཚང་སྲེག་ནུས་ཀྱི་རེད། དེ་ནང་བཞིན་གྱི་དགེ་ཚུལ་ལོ་ཆུང་ཆུང་འདྲ་པོ་ཅིག་དཔེར་ན་རབ་ཏུ་བྱུང་བ་ལོ་ཆུང་ཆུང་འདྲ་པོ་ཅིག་ད་དེ་འདྲས་ཅིག་ང་ཚོའི་ད་ལྷ་ས་སྐད་ལ་ཨིན་ཆུང་ཟེར་བ། ཨིན་ཆུང་ཟེར་དུས་ཙང་ད་ག་ད་དགེ་ཚུལ་ད་ལྟ་རང་རབ་ཏུ་བྱུང་འགྲོ་བ་དེ་འདྲས་ཀྱི་ཨ་ནི་དགེ་ཚུལ་རབ་ཏུ་བྱུང་ཆུང་ཆུང་ཅིག་ལ་ཡིན་ན་ཡང་ང་ཚོས་བརྙས་བཅོས་བྱ་ཡོང་། གང་ཡིན་ཟེར་ན་མ་འོངས་པ་ལ་ཁོས་འཕགས་པའི་རྫུ་འཕྲུལ་ཐོབ་སྲིད་རེད། འཕགས་པའི་རྫུ་འཕྲུལ། འཕགས་པའི་གོ་འཕང་ཐོབ་ནས་ཨ་ནི་རྫུ་འཕྲུལ་ལ་མངའ་བརྙེས་པ་དེ་འདྲ་གྱུར་སྲིད་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཁོ་དགེ་ཚུལ་ཆུང་ཆུང་ཅིག་རེད་འདུག་ཟེར་གྱི་ང་ཚོས་དེ་ལ་ཡང་བརྙས་བཅོས་བྱེད་ཡ་མཐོང་ཆུང་བྱེད་ཡ་ཡོད་མ་རེད། ད་མདོར་ན་ད་ལྟ་སངས་རྒྱས་ཀྱི་གསུང་དེ་གི་ག་རེ་ཞུ་ད་གང་ལྟར་གཞི་རྩའི་གི་བརྗོད་བྱ་རུ་དེ་ག་རེ་ཟེར་ལབ་ཡིན་ན། ང་ཚོས་མི་གཞན་དག་ལ་ཅིག་མཐོང་ཆུང་བྱེད་ཡ་འདྲ་བོ། སྣང་ཆུང་བྱེད་ཡ་འདྲ་བོ་ཅིག་དང་། ད་ག་ནང་བཞིན་གྱི་རང་དགར་ལ་ཡང་མི་གཞན་དག་ལ་ཅིག་ཚོད་འཛིན་བྱེད་ཡ་འདྲ་བོ། མི་དེ་འདི་འདྲས་ཅིག་རེད་ད། འདི་འདྲས་ཅིག་མི་དེ་ཡོན་ཏན་ཅན་ཅིག་རེད་ད། མི་དེ་ཡང་མི་སྡུག་ཅག་ཅིག་རེད་ད་ཟེར་ད། གང་བྱུང་མང་བྱུང་ང་ཚོས་པའི་ཚོད་འཛིན་བྱས་དེ་འདྲ་ཐག་བཅད་དེ་འདྲ་བྱེད་ཡ་ཡོད་མ་རེད། མི་གཞན་དག་གི་སེམས་ལ་ག་རེ་དྲན་གྱི་ཡོད། སེམས་རྒྱུད་ལ་ཡོན་ཏན་ག་འདྲས་ཡོད། ཁོ་ལ་ཡང་ནུས་པ་ག་འདྲས་ཡོད། ད་ག་ནང་བཞིན་ཐ་ན་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་མིན་དེ་ཚོ་ང་ཚོས་ ཤེས་ཀྱི་མ་རེད། ད་ལྟ་ང་རང་ཚོས་ཕར་ལྟ་ས་ལ་ཡ་མི་དེ་ཅིག་སྐྱོ་པོ་འདྲ་བོ། ཁ་ལ་ཟ་རྒྱུ་མེད་པ། རྒྱབ་ལ་གོན་རྒྱུ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་བསྡད་ཡོད་པ་ཡིན་ན་ཡང་མ་འོངས་པ་ལ་ཡ་མི་དེ་ཡང་ཁོ་རང་གི་འཚོ་བའམ་ཁོ་རང་གི་གནས་སྟངས་ལ་འགྱུར་བ་ཕྱིན་བྱས། དཔེར་ན་ཕྱུག་པོ་ཆེན་པོ་ཅིག་ཆགས་སྲིད་ཀྱི་རེད། ཡང་ན་རྒྱལ་ཁབ་ཀྱི་གཙོ་འཛིན་འདྲ་བོ་དེ་འདྲ་ཆགས་སྲིད་ཀྱི་རེད། དེ་ཡིན་པའི་རྒྱུ་མཚན་བལྟས་ན་ང་ཚོ་སྣང་ཆུང་བྱེད་ཀྱི་ཡོད་མ་རེད། དཔེར་ན་ཐ་ན་ང་ཚོས་དེང་སང་དེ་འདྲ་ལབ་ཀྱི་འདུག་བ། དེ་ཚོང་ཁང་དེ་འདྲའི་ནང་ལོགས་ལ་ཡ་མི་དེ་འདྲས་ད་སྤྱིར་བཏང་གི་མི་ག་འདྲས་ཅིག་ཡོང་པ་ཡིན་ན་ཡང་ཨ་ནི་དེ་ཚོ་ཚང་མ་ལོགས་ལ་ཡ་ལྟ་སྟངས་གཅིག་པ་དགོས་པ་རེད། མི་དེ་དུག་ལོག་ཡག་པོ་གོན་བསྡད་མཁན་རེད་བ། ཕར་ལྟ་ས་ལ་ཡང་མདོག་ཁ་ཡག་པོ་ཡོད་བསྡད་མཁན་དེ་ཚོ་ལ་ཡང་ང་ཚོས་ཡང་ཅིག་ཡག་རེ་བྱས། ཕར་ལྟ་ས་ལ་དུག་ལོག་ཡག་པོ་ཞེ་དྲག་མི་གོན་མཁན་རེད་བ། ཨ་ནི་ཅིག་ཕར་ལྟ་དུས་ཙམ་ལ། ལྷམ་ཏོག་དེ་ཚོ་ཡག་པོ་ཞེ་དྲག་མེད་བསྡད་མཁན་དེ་ཚོ་ང་ཚོས་ད་འདི་ལ་ད་པེ་ཤག་ཡོད་ས་མ་རེད་བསམ་བསམ་རོགས་བྱས་བྱས་དེ་འདྲ་བའི་སྣང་ཆུང་བྱེད་རྒྱུ་ཡོད་མ་རེད། ག་རེ་མཚམས་མཚམས་ཕྱུག་པོ་དེ་ཚོ་དངོས་གནས་དྲང་གནས་ཕྱུག་པོ་དེ་ཚོས་ཨ་ནི་དུག་ལོག་སྐྱོ་པོ་དེ་འདྲ་གོན་རེད་བ། ཨ་ནི་ཕར་ལྟ་ས་ལ་དཔེ་ཕྱུག་པོ་རེད་བསམ་རྩ་ནས་བསམ་བློའི་ནང་ལོགས་ལ་ཡ་འཁོར་མི་ཐུབ་པ་དེ་འདྲས་ཀྱི་མི་དེ་འདྲས་ཡོང་བྱས་ཨ་ནི། མཐའ་མ་མཐའ་མ་དེ་ལ་ཡ་ཅ་ལག་ཉོ་དུས་ཙ་ནས་གཞི་ནས་ཨ་ནི་མི་དེ་ལ་དཔེ་པེ་ཤག་ཞེ་པོ་ཅིག་ཡོད་པ་ཅིག་དང་ཨ་ནི་ཕྱུག་པོ་ཡིན་པ་ཅིག་གོ་ར་སྤྲོད་བྱེད་ཐུབ་ཀྱི་རེད། ཁོས་པེ་ཤག་ཅ་ལག་མ་ཉོས་གོང་ལ་ཁོས་ཧ་གོ་མ་རེད། ད་དེ་ག་མི་སྐྱོ་པོ་ཞིག་འདུག་བསམ་བསམ་རུ་དྲན་གྱི་རེད་པ། འོ་དེ་འདྲས་ཟེར་གྱི་འདུག་བ། བྱས་ཙང་ཚོང་ཁང་གི་ནང་ལོགས་ལ་ཡ་དཔེར་ན་ཚོང་ཁང་ཆེན་པོ་དེ་ཚོའི་ནང་ལོགས་ལ་མི་དེ་ཚོ་ལ་ཡ་མི་གང་ག་ལོག་ལ་འདྲ་མཉམ་གྱི་ལྟ་སྟངས་བྱེད་དགོས་རེད། ཕྱུག་པོ་སུ་ཡིན་སུ་ཡིན་ཅ་ལག་ཉོ་ཐུབ་མི་ཐུབ་ཟེར་ཡ་དེ་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད་ཟེར་ལབ་ཀྱི་འདུག་བ། དེ་གཅིག་རེད། ད་ནང་བཞིན་ཚད་མ་རྣམ་ངེས་ཀྱི་ནང་ལོགས་ལ་ཡང་འདི་ལྟར་གཞན་གྱི་སྐྱོན་དང་ཡོན་ཏན་ངེས་པའི་རྟགས་ནི་མེད་དེ་ཞེས་བྱས་ཞེས་པ་ལ་སོགས་པ་ད་དེ་འདྲ་ཅིག་མང་པོ་གསུངས་ཡོད་རེད། ད་དེའི་གི་དོན་དག་རུ་དེ་ག་འདྲ་རེད་ཟེར་ལབ་ཡིན་ན། གང་ཟག་གཞན་གྱི་རྒྱུད་ལ་ཡང་སྐྱོན་དང་ཡོན་ཏན། སེམས་རྒྱུད་ལ་ཡང་སྐྱོན་ཡོད་རེད་ཡོན་ཏན་ཡོད་རེད་བྱས་བྱས་བརྒྱ་ཆ་100་དཔོག་ཐུབ་ཡག་གི་དངོས་སྟོབས་ཀྱི་རྗེས་དཔག་འདྲ་ཅིག་ཡོད་མ་རེད། དབང་པོ་མངོན་སུམ་གྱིས་ནི་ཨ་ནི་མཐོང་གི་མ་རེད་བ། ཤེས་ཀྱི་མ་རེད་བ། ད་འོ་ན་སེམས་རྒྱུད་ཀྱི་སྐྱོན་དང་ཡོན་ཏན་ཟེར་ཡག་དེ། ཁོ་རང་གི་ལུས་ངག་གི་ཐ་སྙད་དམ་ལུས་ངག་གི་རྣམ་འགྱུར་ལ་བརྟེན་ནས་ཨ་ནི། ཁོ་རང་གི་སེམས་རྒྱུད་ལ་སྐྱོན་དང་ཡོན་ཏན་ཡོད་མེད་ཟེར་ཡག་དེ་དཔོག་ཐུབ་ཀྱི་རེད་བ་ལབ་པ་ཡིན་ན། ཁོའི་གི་ད་ལུས་ངག་གི་སྤྱོད་པ་ལ་བརྟེན་བྱས། ཁོ་རང་གི་སེམས་རྒྱུད་ཀྱི་ཡོན་ཏན་དངོས་གནས་དེ་ད་ང་ཚོས་མཐོང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཨ་ནི་ཁོའི་རྒྱུད་ལ་ཡང་ཡོན་ཏན་ཡོད་མེད་སྐྱོན་ཡོད་མེད་ཟེར་ཡག་དེ་ཨ་ནི་ཁོའི་གི་ལུས་ངག་གི་རྣམ་འགྱུར་དང་སྤྱོད་པ་ལ་བརྟེན་བྱས་ནས་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་རེད་བ་ལབ་ཡིན་ན། དེ་ཏན་ཏན་ཡོད་མ་རེད། ག་རེ་ཟེར་ན་ལུས་ངག་གི་ཐ་སྙད་ཙམ་ལ་བརྟེན་ནས་ཨ་ནི་ཁོའི་གི་སེམས་རྒྱུད་ཀྱི་ཡང་ཡོན་ཏན་ཡོད་དང་ཡང་ན་སྐྱོན་ཡོད་ཟེར་ཡག་དེ་ཇི་མ་ཇི་བཞིན་དཔོག་ཐུབ་ཡག་ཁག་པོ་ཡོད་རེད། ག་རེ་རེད་ཟེར་ན་ལུས་ངག་གི་ཐ་སྙད་འམ་ལུས་ངག་གི་རྣམ་འགྱུར་ཕལ་ཆེ་བ་དེ་ཨ་ནི་ཁོ་བློས་བཟོས་བཞག་རྒྱུ་ཅིག་རེད། བློ་ཡི་འཆར་གཞི་བཏིང་། ངས་རྣམ་འགྱུར་འདི་འདྲ་ཅིག་བསྟན་གྱི་ཡིན་བསམ་བསམ་རོགས་ཅིག་དེ་འདྲ་ཅིག་གི་བློའི་བྱེད་པ་སྔོན་དུ་སོང་ནས་ཨ་ནི་ཁོ་ལུས་ངག་གི་རྣམ་འགྱུར་དེ་བསྟན་ཡོད་པ་ཡིན་དུས་ཙང་ནས། ད་ཆགས་སྡང་མེད་པ་ཡོད་པ་ཡིན་ན་ཡང་ཨ་ནི་ཆགས་སྡང་མེད་མདོག་མདོག་ཅིག་རྣམ་འགྱུར་བསྟན་ཡག་འདྲ་བོ་དང་། ཡང་ན་ཅིག་ཆགས་པ་དང་བྲལ་བ་ཡིན་ན་ཡང་ཡང་ཆགས་པ་ཡོད་མདོག་མདོག་ཅིག་རྣམ་འགྱུར་བསྟན་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཁོ་རང་ག་རེ་ཞུ་དགོས་རེད་ད། ད་ག་རེ་ལབ་དགོས་རེད། བློ་ཡི་འཕྲུལ་སྣ་ཚོགས་འདྲ་ཅིག་བཙལ་ཡག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ལུས་ངག་གི་ཐ་སྙད་ཙམ་ལ་ཚད་མར་འཛིན་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། ལུས་ངག་གི་ཐ་སྙད་ཙམ་ལ་བརྟེན་ལུས་ངག་གི་རྣམ་འགྱུར་ཙམ་ལ་བརྟེན་བྱས་ནས་ཨོ་ད་ཁོའི་གི་སྤྱོད་པ་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་བྱས་ཙང་ཁོ་ཏན་ཏན་མི་ངན་ཅིག་རེད་འདུག་ཟེར་བྱས་ཐག་བཅད་ཐུབ་ཡག་ཏོག་ཙམ་ཁག་པོ་ཡིན་གྱི་རེད། ཡང་ཁོའི་གི་སྤྱོད་པ་དེ་དཔེ་མི་སྲིད་པའི་ད་མི་ཡ་རབས་ཀྱི་སྤྱོད་པ་རབ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་མི་དེ་རྩེ་གྲ་ཅིག་རེད་འདུག་བསམ་བསམ་རབ་ཅིག་དྲན་པ་ཡིན་ན་ཡང་དངོས་གནས་བྱས་པ་ཡིན་ན་ཡང་ཁོ་ཅིག་དཔེ་ཁོག་པ་ནག་པོ་དེ་འདྲ་ཡིན་སྲིད་ཀྱི་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་དཔེ་ལུས་ངག་གི་རྣམ་འགྱུར་ཙམ་ཞིག་ལ་ཡང་དཔེ་མཐའ་གཅིག་ཏུ་ཚད་མར་འཛིན་བྱས་ནས་ཡང་ཁོ་མི་འདི་དང་འདིའོ་ཞེས་བྱས་ཐག་བཅད་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། དེ་ལས་ལྡོག་བྱས་ནས་ང་རང་ཚོའི་ཕྱིའི་ལུས་ངག་གི་རྣམ་འགྱུར་ཙམ་ཞིག་དང་རྣམ་པ་ཙམ་ཞིག་ལ་མ་ཞེན་པ་བྱས་བྱས། མི་དེ་དང་ཡང་ནས་ཡང་དུ་འདྲིས་པ་བྱས་རེད་བ། སྤྱོད་པ་བརྟག་ཐུབ་པ་ཟེར་ཆོག་རེད་བ། སྤྱོད་པ་བརྟག་ཐུབ་པ་ཟེར་དེ་ག་རེ་ཟེར་ན། ད་ཁོ་དེ་ལ་ཡང་འདྲིས་ཤིང་གོམས་པར་བྱས། ཡང་ནས་ཡང་དུ་ཁོ་བརྟག་དཔྱད་བྱས། ཡང་ནས་ཡང་དུ་ཨ་ནི་ཁོ་ག་རེ་ཞུ་དགོས་རེད་ད། ཕར་ བལྟས་པ་ཡིན་ན་ཨ་ནི་གཞི་ནས་ཅིག་ཁོ་རང་མདོག་འདྲ་པོ་ཐོན་ཡོང་ཡ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཡོད་རེད་པ། ད་ཡིན་ནའི་ང་རང་ཚོ་མི་མང་པོ་ཅིག་གིས་ལམ་སང་ལམ་སང་གནས་སྐབས་གནས་སྐབས་ལ་ཡ་ད་ཁོས་ཀྱི་རྣམ་འགྱུར་འདྲ་པོ་དང་ཁོས་ཀྱི་ག་རེ་ཟེར་ད་ཅིག་གནས་སྐབས་གནས་སྐབས་ཀྱི་ང་རང་ཚོ་ཚོར་བ་འདྲ་པོ་དེ་གལ་ཆེ་ཡ་མ་གཏོགས་ཅིག་ཡང་དེ་འདྲ་བའི་ག་རེ་ཟེར། ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་བརྟག་དཔྱད་བྱེད་ཟེར་ཡ་དེ་ཁག་པོ་ཅིག་ཡོང་གི་འདུག་བ། བྱས་ཙང་། ད་ལྟ་མདོ་སྡེའི་ནང་ལ་གསུངས་བསྡད་ཡག་གི། ཨ་ནི་བས་གང་ཟག་གི་སོས་གང་ཟག་མ་ཟིན་ཟེར་ཡག་དེ། ཨ་ནི་ཕལ་ཆེར་ཏན་ཏན་ཅིག་ང་ཚོ་གང་བྱུང་མང་བྱུང་བྱས་བྱས་ཏེ། ཨ་ནི་བས་གང་ཟག་ཟེར་ཡག་དེ་བས་ཧམ་པ་ཚ་པོའི་སྒོ་ནས་དེ་འདྲས་ད་འདི་མི་འདི་འདྲས་ཅིག་རེད། འདི་མི་ཕི་འདྲས་ཅིག་རེད་བྱས་བྱས་དེ་འདྲས་ལམ་སང་ལམ་སང་ཐག་བཅད་ཡག་ཡོད་མ་རེད། ད་གལ་སྲིད་གང་ཟག་གི་ཚོད་བཟུང་དགོས་ཀྱི་ཡོད་ན། ཨ་ནི། བརྟག་པ་རྣམ་པ་བརྒྱད་ཀྱིས་བརྟག་པར་བྱ་ཟེར་བྱས་མདོ་སྡེ་ལས་བརྒྱ་པའི་ནང་ལོགས་ལ་གསུངས་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ལྟ་འདུལ་བའི་ནང་ནས་གསུངས་འདུག་བ། བརྟག་པ་རྣམ་པ་བརྒྱད་ཀྱི་སྒོ་ནས་བརྟག་དགོས་རེད། བརྟག་པ་རྣམ་པ་བརྒྱད་ཟེར་ཡ་དེ། ད་མི་དེ་ནམ་རྒྱུན་ཁོ་རང་གི་སྤྱོད་ལམ་ག་འདྲ་ཡོད་པ། སྤྱོད་ལམ་དེ་སྡིག་པའི་སྤྱོད་ལམ་ཅིག་ཡིན་དང་མ་ཡིན་དེ་བརྟག་དཔྱད་བྱེད་དགོས་རེད། ད་ནི་མི་དེའི་སྤྱོད་ཡུལ་དེ་ནམ་རྒྱུན་མི་དེ་སྤྱོད་ཡུལ་ཟེར་ཡ་དེ་ནམ་རྒྱུན་ཁོ་རང་འགྲོ་ས་ག་པར་འགྲོ་གི་ཡོད་པ་རེད་པ། ནམ་རྒྱུན་འགྲོ་ས་ཁོ་རང་ནམ་རྒྱུན་ད་དཔེར་ན་མི་ཁ་ཤས་ཟ་ཁང་ལ་འགྲོ་ཡ་དགའ་པོ་ཡོད་པ། ཡང་ཁ་ཤས་ཅིག་ག་རེ་ཆང་ཁང་ལ་འགྲོ་ཡ་དགའ་པོ་ཡོད་པ། ཡང་ཁ་ཤས་རྒྱན་པོ་རྒྱག་ས་དེ་འདྲ་ལ་འགྲོ་ཡ་དགའ་པོ་ཡོད་པ་དེ་ཡོང་བསྡད་ཡོད་རེད་པ། བྱས་ཙང་དེའི་བཟོ་འདྲ་བྱས་བྱས་ཨ་ནི་སྤྱོད་ཡུལ་ལམ་ནམ་རྒྱུན་འགྲོ་ས་དེ་ཚོ་ཨ་ནི་སྡིག་པ་ཅན་རེད་འདུག་མི་འདུག་བལྟ་དགོས་རེད། ད་ག་ནང་བཞིན་ཁོ་རང་གི་མཛའ་བའམ་གཉེན་ཉེ་བ་ཟེར་བ་མ་རེད་པས། གཉེན་ཉེ་བ་དེ་ཚོ་ཨ་ནི་སྡིག་པ་ཅན་རེད་འདུག་མི་འདུག་བལྟ་དགོས་རེད། ད་ག་ནང་བཞིན་ཨ་ནི་ཁོ་རང་གི་གྲོགས་པོ་དེ་ཚོ་སྡིག་པ་ཅན་རེད་མི་འདུག་བལྟ་དགོས་རེད། ད་ག་ནང་བཞིན་ཁོ་རང་གི་ལུས་ངག་གི་བྱ་བ་དེ་ཚོ་སྡིག་པ་ཅན་རེད་འདུག་མི་འདུག་བལྟ་དགོས་རེད། ད་ག་ནང་བཞིན་ཁོ་རང་གི་ནམ་རྒྱུན་གྱི་འཚོ་བ་དེ། འཚོ་བ་སྐྱེལ་སྟངས་དེ། ག་འདྲ་ཅིག་ལ་ཡ། ཅིག་འཚོ་ཐབས་འདྲ་པོ་དེ་ག་འདྲ་ཅིག་ཡིན་པ། ལོག་པར་འཚོ་བའི་གི་སྒོ་ནས་འཚོ་བསྡད་ཀྱི་ཡོད་ཡ་དང་ཡང་ན། ག་རེ་ཟེར་ད་འཚོ་བ་བཟང་འཚོ་འདྲ་པོ་ཅིག་ཡིན་ད་དེ་འདྲའི་ག་འདྲ་ཡིན་མིན་དེ་བལྟ་དགོས་རེད། ད་ཐོས་པ་སྡིག་པ་ཅན་ཟེར་ཡ་ཅིག་གསུངས་འདུག་ཐོས་པ་སྡིག་པ་ཅན་ཟེར་ཡ་དེ་མཐའ་གཅིག་ཏུ་ད་འདི་འདྲས་རེད་ཟེར་བྱས་འགྲེལ་བཤད་རེ་ཞུ་ཐུབ་མི་འདུག་སྟེ། གཅིག་བྱས་པ་ཡིན་ན་ད་ཁོ་ནམ་རྒྱུན་སྐད་ཆ་རེ་ག་འདྲ་ཉན་བསྡད་མཁན་ཅིག་ག་དུས་དཔེར་ན་ནམ་རྒྱུན་ཅིག་ཆོས་ཉན་ཡ་ལ་དགའ་པོ་ཡོད་པ་རེ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་ཅིག་སྡིག་པ་ཅན་མ་ཡིན་པ་རེ་བྱེད་པ། ཡང་ཁ་ཤས་མི་ཁ་ཤས་ནམ་རྒྱུན་ཡང་ག་དུས་ཡིན་ནའི་ཅིག་ག་རེ་ཟེར་སྐད་ཆ་འདྲ་མི་འདྲ་རེ་ཉན་བསྡད་ཡ་དེ་འདྲས་དགའ་པོ་ཡོད་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། དཔེར་ན་དེ་འདྲས་ལས་གོ་ཆོག་མེད་འགྲོ། གང་ལྟར་དེ་འདྲས་ཅིག་གི་ཐོག་ནས་རེད་བ། བརྟག་པ་རྣམ་པ་བརྒྱད་ཀྱི་སྒོ་ནས་ཨ་ནི་བརྟག་དཔྱད་བྱས་ནས། ཕྱོགས་མང་པོ་ཅིག་ནས་ཕར་བརྟག་དཔྱད་བྱས་བྱས། ཨ་ནི་བས་དེ་ལ་ཡང་འདྲིས་ཤིང་གོམས་པར་བྱས་དེ་འདྲས་རེ་བྱས་ནས་ཨ་ནི་གཞི་ནས་ཨ་ནི་མི་དེ་ད་ག་འདྲ་ཅིག་ཡིན་མིན་ཟེར་ཡ་དེ་ག་ལ་གང་འཚམ་འདྲ་པོ་ཅིག་ཁོ་ཐག་བཅད་ཐུབ་ཀྱི་རེད། ག་ལ་གང་འཚམ་འདྲ་པོ་ཅིག་ང་ཚོས་ངོ་འཕྲོད་ཐུབ་ཀྱི་རེད། གཞན་མ་གཏོགས་གང་ཟག་གཞན་གྱི་སྐྱོན་ཅུང་ཟད་རེ་ལ་ཡང་བརྟེན་བྱས་ནས་ལམ་སང་ཅིག་དམའ་འབེབས་བཟོ་ཡ་འདྲ་པོ་དེ་འདྲ་བྱེད་ཉན་གྱི་མ་རེད། ག་རེ་ཟེར་སོ་སོ་ལ་སྐྱོན་མང་པོ་ཡོད་རེད། སོ་སོ་ལ་སྐྱོན་མང་པོ་ཡོད་རེད། བྱས་ཙང་ཨ་ནི་སོ་སོའི་གི་དཔེར་ན་ད་ཅིག་མིག་དཔེ་རང་ལ་བཞག་སོང་བ་རེད། མིག་དཔེ་རང་ལ་བཞག་ནས་ཅིག་བསམ་བློ་བཏང་པ་ཡིན་ན་ཨ་ནི་སོ་སོ་ལ་སྐྱོན་ཏོག་ཙམ་ཡོད་རེད་བ། ཡིན་ནའི་སྐྱོན་ཏོག་ཙམ་ཡོད་པ་ཙམ་ཞིག་གིས་ལམ་སང་མི་དེ་ཅིག་འདི་འདྲས་རེད་ཟེར་བྱས་པའི་ཐག་བཅད་ཡ་དེ་ཁག་པོ་ཞིག་འདུག་བ། ཁག་པོ་ཞིག་རེད། ད་ཡང་ཅིག་སྐྱོན་ཡོན་སྐྱོན་དེ་ཡང་པའི་ཚད་གཞི་རུ་རྩ་ནས་མེད་པ་བྱས་བྱས། སྐྱོན་དང་ཡོན་ཏན་ཟེར་ཡ་དེ་ཇི་མ་ཇི་བཞིན་ཤེས་ཐུབ་ཀྱི་མ་རེད། བྱས་ཙང་དཀའ་ལས་ཁག་པོ་རེད་ཟེར་འདྲ་ལབ་ཡོང་དུས་ཡང་པའི་ཚད་གཞི་རུ་སྤྱི་ཚོགས་ནང་ལོགས་ལ་ཡ་སྤྱོད་པ་བཟང་ངན་འདྲ་པོ་དང་མི་བཟང་ངན་གྱི་ཚད་གཞི་རུ་རྩ་བ་ཉིད་ནས་མེད་པ་ཡིན་ན་ཡང་མི་གཡོ་སྒྱུ་ཅན་འདི་ཚོ་ལ་ཡ་གོ་སྐབས་ཆེན་པོ་ཅིག་རག་འགྲོ། དེ་འདྲ་ཡིན་དུས་ཡང་དེ་ལ་ཡ་ཕྱོགས་གཅིག་ནས་ཨ་ནི་གང་ཟག་གི་ཚོད་གང་ཟག་གིས་མ་ཟིན་གྱི་གཅིག་གསུངས། ད་ཡང་ཕྱོགས་གཅིག་ནས་གང་ཟག་གི་ཚོད་གང་ཟག་གིས་ཟིན་དགོས་ཡོད་པ་ཡིན་ན་ཨ་ནི་གཟབ་གཟབ་བྱས་ཅིག་བརྟག་པ་རྣམ་པ་བརྒྱད་ཀྱི་སྒོ་ནས་བརྟག་བྱས་པས་གང་ལྟར་བརྟག་དཔྱད་མང་པོ་བྱས་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་བྱས་འོ་ད་འདི་འདྲས་བྱས་བྱས་ད་གང་ལྟར་གཙོ་བོ་དེ་ད་སོ་སོའི་གི་ད་གང་ལྟར་དེ་རྒྱུས་ལོན་པ་རུ་ཅིག་འདྲིས་ཤིང་གོམས་པ་རུ་བྱས་བྱས་དེ་འདྲས་ཅིག་གི་ཐོག་ནས་ཨ་ནི་གཟབ་གཟབ་བྱས་ནས་ང་ཚོས་བསམ་བློ་གཏོང་དགོས་ཡ་ཅིག་དང་ཐག་བཅད་དགོས་ཡ་ཅིག་རེད་མ་གཏོགས་ལམ་སང་ལམ་སང་ཅིག་ཕ་རོལ་པོ་དེ་གི་སྐྱོན་སྣ་རེ་ཙམ་མམ་ཡང་ན་ཕ་རོལ་པོ་དེ་གི་རྣམ་འགྱུར་ཅུང་ཟད་ཙམ་ཅིག་ལ་བརྟེན་བྱས་ནས་ཨ་ནི་དེ་མི་དེ་འདི་འདྲ་འདི་འདྲ་རེད་ཞེས་ཐག་བཅད་ཐུབ་པ་དཀའ་ལས་ཁག་པོ་རེད་ཟེར་ད་དེ་འདྲ་གསུངས་ཡིན་པ་རེད། གནད་འགག་རུ་དེ་རེད་ཤག་བྱས་ཙང་ད་ད་ལྟ་དེ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་རྒྱ་འགྲེལ་དེ་ལ་མར་སྦྱར་བྱས་ཞུས་པ་ཡིན་ན། ད་དེའི་སྐབས་ལ་ཡང་བླ་མ་དང་སློབ་མ་དེ་ཚོ་ཨ་ནི་བརྟག་པ་བྱེད་དགོས་རེད། སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པ་བྱེད་དགོས་རེད་གསུངས། ད་འབྲེལ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་སློབ་དཔོན་དང་སློབ་མ་འགྲོགས་པ་གསུངས་པ་རེད་པས། ཅིག་དཔེར་ན་སློབ་མ་དེ་གིས་བླ་མ་དེ་གི་རྗེས་སུ་འཇུག་པའམ་བླ་མ་དེ་དང་མཉམ་དུ་འགྲོགས་པ་བྱས་ནས་ཨ་ནི་དེ་བས་ག་རེ་ཞུ་རེད་ཅིག་དེའི་རྗེས་སུ་འཇུག་དགོས་ཡོད་པ་ཡིན་ན་ཨ་ནི་བརྟག་པ་བྱེད་དགོས་རེད། དཔྱད་པ་བྱེད་དགོས་རེད། འགྲོགས་རུང་བ་ཅིག་ཡིན་དང་མ་ཡིན། འབྲེལ་བ་བཞག་རུང་བ་ཅིག་ཡིན་དང་མ་ཡིན་བརྟག་དཔྱད་བྱེད་དགོས་རེད། ད་བརྟག་དཔྱད་བྱེད་མཁན་དེ་སུས་བྱེད་དགོས་རེད་ལབ་ན། དཔའ་བོས་ཟེར་ཡ་དེ་གསུངས། དཔའ་བོས་ཟེར་ཡ་དེ་སྐབས་འདི་ལ་གཙོ་བོ་དེ་བློ་དང་ལྡན་ཞིང་། བློ་དང་ལྡན་པའི་ད་མཁས་པ་མཁས་པ་འདྲ་ཅིག་དཔའ་བོས་ཟེར་ཡ་དེ་གཙོ་བོ་ཅིག་སྙིང་སྟོབས་དང་ལྡན་པ་ཟེར་ན་འདྲ་འདུག་བློ་གྲོས་དང་ལྡན་པ། ད་མདོར་ན་མཁས་པ་རྣམས་ཀྱིས་འདི་ལྟར་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་ཡ་དེ་ལ་ད་ག་ཅིག་ག་རེ་རེད་ཅིག་ག་རེ་ཞུ་ཅིག་རྨོངས་པ་འདྲ་པོ་ཅིག་རྨོངས་པའི་གི་རྗེས་ག་རེ་རྨོངས་དད་ཙམ་མ་ཡིན་པ་དེ་ལ་ཡང་པའི་བླང་དོར་འབྱེད་པའི་རྣམ་དཔྱོད་དང་ལྡན་པའི་གི་གང་ཟག་ཅིག་གིས་བརྟག་དཔྱད་བྱེད་དགོས་རེད། བྱས་ཙང་དེ་ལ་དཔའ་བོས་གསུང་ཡ་དེ་ད་བློ་གྲོས་དང་ལྡན་པའི་མཁས་པ་རྣམས་ཀྱིས་བརྟག་དཔྱད་བྱེད་དགོས་རེད། ད་བརྟག་དཔྱད་ག་འདྲས་བྱེད་དགོས་རེད་ལབ་ཡིན་ན། བླ་མ་དེ་གིས་ཨ་ནི་ཐོག་མར་སློབ་མ་འདི་གི་ཅིག་ཆ་ལུགས་དང་ཨ་ནི་ཁོ་རང་གི་བའི་སྐད་ཆ་བཤད་སྟངས་དང་ཨ་ནི་སྤྱོད་ལམ་ལ་སོགས་པ་དེ་དག་ཐམས་ཅད་རྣམ་པར་དག་པ་ཡིན་མིན་བརྟག་དཔྱད་བྱེད་དགོས་རེད། ད་གཙོ་བོ་དེ་བསམ་པ་རྣམ་པར་དག་པ་ཡིན་མིན་ཀུན་སློང་རྣམ་པར་དག་པ་ཡིན་མིན་ཟེར་བརྟག་དཔྱད་བྱེད་དགོས་རེད་གསུངས། ད་ག་ནང་བཞིན་ཁོ་རང་དང་འབྲེལ་བ་ཡོད་པའི་གི་མི་དེ་འདྲ་ལ་ཡ་པའི་ཨ་ནི་གང་ཟག་འདི་ག་འདྲ་ཡིན་མིན་པའི་སྐད་ཆ་དྲིས་བྱས་བརྟག་དཔྱད་བྱེད་དགོས་རེད་གསུངས་རེད། དེ་ལྟ་བུའི་གི་སྒོ་ནས་ད་པའི་ཡོངས་སུ་བརྟག་བྱས་ནས་པའི་བརྟག་དཔྱད་བྱེད་ཡག་མེད་ན་མ་གཏོགས་པའི་བྱས་བྱས་ཨ་ནི་ག་རེ་ཞུ་བ་ད་གང་ཟག་དེ་གི་སྤྱིར་བཏང་གང་ཟག་དེ་ག་འདྲ་ཞིག་ཡིན་པ། ལྷག་པར་དུ་ཁོ་རང་གི་ཀུན་སློང་དེ་ག་འདྲ་ཞིག་ཡིན་པ། དཔེར་ན་ཁོ་རང་གིས་བླ་མ་གཅིག་སྐུ་མདུན་ནས་ཡར་ཡོང་བྱས་ཨ་ནི་ཆོས་ཞུ་བ་ཡོང་དུས་ཙང་ན་ཁོ་རང་གི་ཀུན་སློང་རུ་དེ་ག་རེ་ཡིན་པ། ཁོ་རང་གི་དམིགས་ཡུལ་རུ་ག་རེ་ཡིན་པ་དེ་ང་ཚོས་ཧ་གོ་རེད་གསུངས་རེད། བྱས་ཙང་ད་གལ་ཆེ་ཤོས་དེ་ང་ཚོས་སློབ་མ་གཅིག་ཅིག་རྗེས་སུ་བསྐྱང་དགོས་ཡོད་པ་ཡིན་ན། གཙོ་བོ་སློབ་མ་དེ་གིས་ད་བླ་མ་དེ་གི་རྗེས་སུ་འཇུག་བྱས་ནས་བླ་མ་དེའི་སྐུ་མདུན་ནས་ཆོས་ཞུ་དགོས་ཡག་གི་ཁོ་རང་གི་ཐོག་མའི་ཀུན་སློང་རུ་དེ་དང་ཐོག་མའི་དམིགས་ཡུལ་རུ་ག་རེ་ཡིན་པ་དེ་ང་ཚོས་གསལ་པོ་ཤེས་དགོས་ཡ་དེ་གལ་ཆེ་ཤོས་རེད་ཤག་གནད་འགག་ཆེ་ཤོས་དེ་རེད་དོ། ད་དེ་ལྟར་ཡོངས་སུ་བརྟགས་པ་ལ་དགོས་པ་ག་རེ་ཡོད་རེད་ལབ་ཡིན་ན། ད་བརྟག་དཔྱད་བྱེད་ཡ་ལ་དགོས་པ་ག་རེ་ཡོད་རེད་ལབ་ཡིན་ན། ཨ་ནི་འཇིག་རྟེན་ཕལ་མོ་ཆེ་དེ་ཨ་ནི་བསམ་པ་ཡོངས་སུ་མ་དག་པ། ཀུན་སློང་རྣམ་པར་མ་དག་པ། དེ་འདྲས་ཀྱི་ཀུན་སློང་རྣམ་པར་མ་དག་པ་ཅིག་བཅངས་བྱས་ནས། དེ་འདྲས་ཀྱི་པའི་ག་རེ་ཞུ་ཡོང་ཡ་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དཔེར་ན་ག་རེ་ཟེར་ན། བླ་མ་ལ་ཡང་སྲི་ཞུ་བྱས་པ་མེད་པར་སོ་མ་རུ་བླ་མ་ལ་ཡང་ཞབས་ཕྱི་སྒྲུབ་མ་དགོས་བྱས་རེད་བ། བླ་མ་ལ་ཡང་ཨ་ནི་ཅིག་ཆོས་དང་མཐུན་པའི་གི་སྲི་ཞུ་སྒྲུབ་མ་དགོས་པ་ལ་ཡང་། ཡང་ན་ད་ཉམས་ལེན་ཞེ་དྲག་བྱས་མ་དགོས་པ། འབད་རྩོལ་བྱས་མ་དགོས་པ་ལ་ཡང་འབྲས་བུ་ཐོབ་པར་འདོད་མཁན་ད་དེ་འདྲ་མང་པོ་ཡོད་རེད། རྒྱལ་པོ་ནང་བཞིན་ད་རྒྱལ་པོ་རུ་མི་དབང་ཆ་ཡོད་མཁན་གྱི་རྒྱུ་ནོར་ཡོད་མཁན་དེ་ཚོས་ཀྱི་ད་ཁོ་པེ་ཤག་རུ་དབང་ཆ་བེད་སྤྱོད་བཏང་། པེ་ཤག་བེད་སྤྱོད་བཏང་ཡོང་དུས་ཙང་ད་ག་རེ་ཡིན་ནའི་ཅིག་བྱེད་ཐུབ་བསམ་བསམ་རུ་ཅིག་ག་རེ་ཡིན་ནའི་ཡོང་གི་རེད་བསམ་བསམ་རུ་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་འཇིག་རྟེན་པའི་མི་ཕལ་མོ་ཆེ་དེ་གི་བསམ་བློ་གཏོང་སྟངས་དེ་བསམ་པ་རྣམ་པར་མ་དག་པའམ་ཀུན་སློང་དེ་ཏོག་ཙམ་གཙང་མ་རུ་ཞེ་དྲག་མེད་དེ་ཅིག་ད་ང་རང་གིས་ཅིག་འབད་རྩོལ་རུ་ཞེ་དྲག་བྱས་མ་དགོས་པར་ལམ་སང་ཅིག་འབྲས་བུ་རུ་ཐོབ་སྣང་རུ་ཤར། ལྷག་པར་དུ་གསང་སྔགས་ཆོས་ཟེར་དུས་ཙང་ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་དེ་ཅིག་སྒྲུབ་པ་ཡིན་ན་ལམ་སང་དཔེ་སོ་སོ་ལ་ཡ་དོན་དག་ཆེན་པོ་རུ་སྒྲུབ་ཡ་ཡོད་པ་ཅིག་དང་། ཨ་ནི་ཅིག་ལམ་སང་ཅིག་ནུས་པ་རུ་ཆེན་པོ་རུ་ཐོབ་ཡ་ཐོབ་སྣང་རུ་ཤར་ཅིག་དེ་འདྲས་ཀྱི་སྒོ་ནས་ཨ་ནི་ཀུན་སློང་རྣམ་པར་མ་དག་པའི་སྒོ་ནས་ཨ་ནི་ཆོས་ཞུ་ག་ཡོང་མཁན་དེ་འདྲས་མང་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བརྟག་དཔྱད་བྱེད་དགོས། བརྟག་དཔྱད་བྱས་བྱས་ནས་ཨ་ནི་ཁོའི་གི་བསམ་པ་དེ་རྣམ་པར་དག་པ་ཅིག་རེད་འདུག་དང་མི་འདུག་དེ་ཧ་གོ་དགོས་རེད། བསམ་པ་རྣམ་པར་དག་པ་ཅིག་རེད་འདུག་ན་ཨ་ནི་དེ་ལ་འབྲེལ་བ་བྱེད། བསམ་པ་རྣམ་པར་དག་པ་རེད་མི་འདུག་ན་དེ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། ད་དེ་གསུངས། ད་དེ་གི་བླ་མ་དེ་གི་སློབ་མ་བརྟག་པའི་སྐབས་ལ་ཡང་དེ་ནང་བཞིན་དེ་འདྲ་བྱེད་དགོས་རེད། ད་སློབ་མས་བླ་མ་བརྟག་པའི་སྐབས་ལ་ཡང་སློབ་མས་བླ་མ་བསྟེན་པའི་མ་བསྟེན་གོང་ལ་ཡིན་ན་ཡང་སློབ་མས་ཀྱང་བླ་མ་དེ་པའི་བརྟག་དཔྱད་བྱས་བྱས་ནས། དེ་བླ་མ་དེ་དང་འབྲེལ་བ་བྱས་པ་ཡིན་ན་འབྲེལ་བ་བྱེད་རུང་བ་ཅིག་རེད་འདུག་དང་མི་འདུག་འབྲེལ་བ་འཇོག་འབྲེལ་བ་བཞག་པ་ཡིན་ན་ཨ་ནི་པའི་ག་རེ་ཟེར་སོ་སོར་ཅིག་ཕན་ཐོགས་པ་ཅིག་རེད་འདུག་དང་མི་འདུག་ད་དེ་བརྟག་དཔྱད་བྱེད་དགོས་རེད། དེ་བརྟག་དཔྱད་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཡང་ཁོ་འཇིག་རྟེན་པ་མང་ཆེ་བ་དེ་གིས་ཨ་ནི་ཁོ་རང་ཀུན་སློང་དེ་ཡག་པོ་མེད་པ་ཡིན་དུས་ཙང་ནས་ཨ་ནི་མི་ཁ་ཤས་ཅིག་མཚན་ཉིད་དང་ལྡན་པའི་གི་བླ་མ་མིན། མཚན་ཉིད་དང་ལྡན་པའི་གི་སློབ་དཔོན་མིན་ན་ཡང་ཨ་ནི་དཔེ་ཅིག་མཚན་ཉིད་དང་ལྡན་པ་ཡིན་པ་ལྟར་བཅོས་བྱས། ཅིག་ཚིག་སྙན་པོ་ར་བ་དེ་འདྲ་ལབ་ཡག་དང་། ད་ག་ནང་བཞིན་གྱི་ཅིག་ཆོས་ལོག་པར་སྟོན་ཡག་དང་། ད་དེ་འདྲས་ཀྱི་ཅིག་འདྲ་མི་འདྲ་ཅིག་ཟབ་རྫུ་འཁྲབ་བྱས་འདྲ་མི་འདྲ་བྱས་ནས་ད་སེམས་ཅན་མགོ་སྐོར་བཏང་ཡག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སློབ་མ་དེས་ཀྱང་བླ་མ་དེ་ཀུན་སློང་རྣམ་པར་དག་པ་ཅིག་རེད་འདུག་དང་མི་འདུག་བསམ་པ་རྣམ་པར་དག་པ་ཅིག་རེད་འདུག་དང་མི་འདུག་དངོས་གནས་དྲང་གནས་ཀྱི་གཞན་ལ་བརྩེ་བའི་གི་བསམ་པ་དང་ལྡན་པ་ཅིག་རེད་འདུག་དང་མི་འདུག་དེ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་སློབ་མ་དེ་གིས་རང་གི་ད་བསྟེན་བྱར་གྱུར་པའི་བླ་མ་དེ་ཀུན་སློང་རྣམ་པར་དག་པ་ཅིག་དང་བསམ་པ་རྣམ་པར་དག་པ་ཅིག་ཡིན་པ་ཅིག་མ་ཡིན་པ་ར་འཕྲོད་པ་ཡིན་ན་དེ་དང་འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་གལ་སྲིད་བསམ་པ་མ་དག་པའི་སློབ་མ་ཅིག་དང་། ཡང་ན་བསམ་པ་མ་དག་པའི་བླ་མ་ཅིག་དང་འབྲེལ་བ་བྱས་པ་ཡིན་ན། ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི་དམ་ཚིག་ཉམས་པར་འགྱུར་གི་རེད་ཟེར་ཡ་དེ་སྐད་ཆ་ཡོད། དམ་ཚིག་ཉམས་པར་འགྱུར་གི་རེད། མཚུངས་པར་དམ་ཚིག་ཉམས་པར་འགྱུར་གི་རེད། མཚུངས་པར་དམ་ཚིག་ཉམས་པར་འགྱུར་གི་རེད་ལབ་དུས་ཙང་ནས་བླ་སློབ་གཉིས་ཀ་གཉིས་ཀ་དམ་ཚིག་ཉམས་པར་འགྱུར། བླ་མ་ཡང་དམ་ཚིག་ཉམས་པར་འགྱུར་གི་རེད། སློབ་མ་ཡང་དམ་ཚིག་ཉམས་པར་འགྱུར་གི་རེད། ད་དམ་ཚིག་དེ་ལ་ཡང་ད་མང་པོ་གསུང་ཡ་འདུག་ག་དམ་ཚིག་དེའི་རྣམ་གྲངས་རུ་གཅིག་བཤད་ཡ་འདུག་ད་དེ་ཚོ་སྐབས་སུ་མ་བབ་པ་བྱས་དམ་ཚིག་དེའི་སྐོར་མང་པོ་ཞིག་བཤད་མ་དགོས་བྱས་རེད་བ། ད་དེ་འདྲ་ཡིན་དུས་ཙང་ད་ག་ད་བླ་མ་ཡང་དམ་ཚིག་ཉམས་པར་འགྱུར། སློབ་མ་ཡང་དམ་ཚིག་ཉམས་པར་འགྱུར། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར། བླ་སློབ་གཉིས་ཀ་ལོག་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ཅིག་འབྲས་བུ་ངན་པ་འབྱུང་ཡག་འདྲ་པོ་ཅིག་དང་། ཨ་ནི་ཅིག་ངན་འགྲོའི་གི་སྡུག་བསྔལ་སྐྱེ་ཡག་གི་རྒྱུ་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བསམ་པ་མ་དག་པའི་གི་སློབ་མ་ཡིན་ན། སློབ་མ་བསམ་པ་མ་དག་པ་ཡིན་ན་དེ་ལ་བླ་མས་འབྲེལ་བ་བྱེད་ཀྱི་ཡོད་མ་རེད། བླ་མ་བསམ་པ་མ་དག་པ་ཡིན་ན་དེ་ལ་སློབ་མས་འབྲེལ་བ་བྱེད་ཀྱི་ཡོད་མ་རེད། གལ་སྲིད་བསམ་པ་མ་དག་པའི་བླ་མ་གཅིག་དང་འབྲེལ་བ་བྱས་སོང་ན། བླ་མ་དེ་དཀའ་ལས་ཁག་པོ་ཡོང་གི་རེད། སློབ་མ་དེ་དཀའ་ལས་ཁག་པོ་ཡོང་གི་རེད། ད་ག་ནང་བཞིན་བསམ་པ་མ་དག་པའི་སློབ་མ་ཞིག་འབྲེལ་བ་བྱས་པ་ཡིན་ན་ད་དེ་ནང་བཞིན་ཁོ་དཀའ་ལས་ཁག་པོ་ཡོང་གི་རེད་ཟེར་དེ་རེད་པ། དེ་རེད། དེ་ཡིན་དུས་ད་ག་ད་བསམ་པ་དག་མ་དག་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ཀུན་སློང་དག་མ་དག་ཟེར། ག་རེ་ཟེར་ན་ཁོའི་གི་བླ་མ་འཚོལ་བའི་སྐབས་ལ་ཡ། དང་པོ་ངས་ལ་ང་བླ་མ་ག་འདྲ་ཅིག་དགོས་ཀྱི་ཡོད་བསམ་བསམ་བྱས། བླ་མ་ག་འདྲ་ཅིག་དགོས་བསམ་བསམ་བྱས། ད་ཁོ་སོ་སོའི་གི་བློ་ངོ་ལ་དོན་སྤྱི་འདྲ་པོ་ཅིག་བཤད་ཀྱི་རེད་པ། ད་མི་སོ་སོ་ལ་དེ་རེ་ཏོག་ཏོག་ཅིག་ག་རེ་ང་བླ་མ་འདི་འདྲ་ཅིག་དགོས་ཡོད་བསམ་བསམ་འདྲ་པོ་ཅིག་འདི་འདྲ་ཅིག་གི་ཡང་ཁོ་མི་སོ་སོ་ལ་ཡ་ད་བསམ་བློ་མི་འདྲ་མི་འདྲ་ཡོད་རེད་པ། ཚང་མ་ལོ་གཅིག་པ་ཡོང་གི་མ་རེད་པ། ཨ་ནི་དཔེར་ན་ཁ་ཤས་ལ་བླ་མ་ཏོག་ཙམ་ཅིག་ག་རེ་ཞུ་དངོས་གནས་བླ་མ་ཉམས་ལེན་ཡོད་ལྡན་མཁན། ཡང་ཏོག་ཙམ་ཅིག་བླ་མ་དེ་ནན་པོ་འདྲ་པོ་མ། ནམ་རྒྱུན་ཉམས་ལེན་བྱེད་པའི་སྐབས་ལ་ཡ་པ་བཀའ་ནན་པོ་འདྲ་པོ་ཡོད་ལྡན་མཁན་དེ་འདྲས་ཅིག་བཙལ་དགོས་བསམ་བསམ་དེ་འདྲས་ཀྱི་བསམ་བློ་འཁོར་མཁན་ཡིན་གྱི་རེད། ཡང་ཁ་ཤས་ཀྱི་བླ་མ་དཔེ་སྙིང་རྗེ་ཆེན་པོ་ཞེ་དྲག་ཅིག་བཀའ་ནན་པོ་ཞེ་དྲག་མེད་ལྡན་མཁན་དེ་བཀའ་ཡངས་པོ་ཡོད་ལྡན་མཁན་རེད་པ། དེ་འདྲས་ཅིག་ཡང་བཙལ་དགོས་བསམ་བསམ་དེ་འདྲས་ཡོང་གི་རེད་པ། ད་དེ་དཔེར་ན་ཆ་བཞག་པ་ཡིན་ན་དེ་དང་གཅིག་པ་རེད་དོ། ང་ཚོས་དཔེར་ན་འཇིག་རྟེན་གྱི་ནང་ལོགས་ལ་ཡ་དཔེར་ན་སོ་སོའི་གི་ད་དགའ་རོགས་འདྲ་ཅིག་འཚོལ་བ་ཡིན་པ་ཡིན་ན། ད་དགའ་རོགས་དེ་ད་སོ་སོའི་གི་བསམ་བློའི་ནང་ལོགས་ལ་ག་འདྲ་ཅིག་འཚོལ་དགོས་བསམ་བསམ་འདྲ་ཅིག་ད་ཅིག་སོ་སོའི་བསམ་བློའི་ནང་དོན་སྤྱི་འདྲ་ཅིག་ཡོད་ཀྱི་རེད་པ། མི་མང་ཆེ་ལ། ད་ང་ལ་དཔེ་ཅིག་རྫིག་པོ་ཅིག་དགོས་འདུག་བསམ་བསམ་འདྲ་པོ་རེད་པ། ཡང་ན་གཟུགས་པོ་རིང་པོ་ཅིག་དགོས་འདུག་བསམ་བསམ་འདྲ་པོ། ཡང་ན་ཅིག་དངོས་གནས་ཅིག་མི་བརྟན་པོ་ཅིག་དགོས་འདུག་བསམ་བསམ་འདྲ་པོ། ཡང་ན་ད་དེ་མ་ཡིན་པའི་གང་ལྟར་ཅིག་སོ་སོ་སོ་རེ་བ་རེ་ཡོད་ཀྱི་རེད་པ། བྱས་ཙང་རེ་བ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ད་རེ་བ་དེ་གཞི་བཞག་བྱས་བྱས་ནས་མི་དེ་འདྲ་ཅིག་སྐོར་ག་རེ་ཞུ་ད་འཚོལ་ག་འགྲོ་གི་རེད་པ། བྱས་ཙང་འདི་ཀུན་སློང་དེ་གལ་ཆེན་པོ་ཞིག་རེད། ཀུན་སློང་དེ་འདྲ་བྱས་པ་ཡིན་ན་རང་བཞིན་གྱིས་ཨ་ནི་ཀུན་སློང་དེ་དང་སོ་སོའི་གི་ཐོག་མའི་གི་ཀུན་སློང་དང་རེ་བ་བརྒྱབ་པ་ནང་བཞིན་ དེ་འདྲ་ཅིག་མི་ཅིག་ཨེ་རག་མི་རག་བལྟས་ནས་དེ་འདྲ་ཅིག་དང་ཨ་ནི་ཐག་ཉེ་པོ་ཡོང་ཡ་ཅིག་གི་དེ་འདྲ་བྱུང་དགོས། དེ་འདྲ་ཡིན་དུས་ཙང་ད་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཀུན་སློང་དེ་གལ་ཆེན་པོ་ཞེ་དྲག་རེད། ལགས་སོང་། ད་དེ་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསལ་བྱེད་དང་སྦྱར་བ་ཡིན་ན་ཨ་ནི། ད་དེ་ཡང་ཕལ་ཆེར་གཅིག་པ་རེད། ག་རེ་ཟེར་ན། འདིའི་ནང་ལ་གསུང་སྟངས་དེ་སློབ་དཔོན་བྱས་པའི་སྔོན་ལ་ཡང་ཨ་ནི་ཕན་ཚུན་འབྲེལ་བ་བཏགས་དགོས་རེད། འབྲེལ་བ་བཏགས་དགོས་རེད། འབྲེལ་བ་བཏགས་ཡོང་དུས་ཙང་ནས། ད་བརྟག་པ་མ་བྱས་པ་ལ་འབྲེལ་བ་བྱས་པ་ཡིན་ན། འབྲེལ་བ་བཏགས་དགོས་རེད། གལ་སྲིད་བརྟག་པ་མ་བྱས་པ་ལ་ཡ་ཨ་ནི་བླ་སློབ་ཀྱི་འབྲེལ་བ་བཞག་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་ན་དམ་ཚིག་ཉམས་དགོས་རེད། དམ་ཚིག་ཉམས་པའི་ཉེས་པ་ཡོང་ཡག་གི་ཉེན་ཁ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འབྲེལ་བ་བཏགས་དགོས་རེད་གསུངས་ཡོད་པ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་ནང་ལོགས་ལ་བྱས་པ་ཡིན་ན་ད་དེ་འདྲ་བོ་གཅིག་པ་རེད། ད་གང་ལྟར་དེ་འདྲ་བོའི་གི་གུས་པར་བྱ་བའི་ཡུལ་དུ་གྱུར་པའི་གི་བླ་མ་དེ་དང་གུས་པར་བྱེད་མཁན་གྱི་སློབ་མ་གཉིས་པོ་དེ་གི་ཕན་ཚུན་གྱི་བླ་སློབ་ཀྱི་འབྲེལ་བ་མ་བཞག་པའི་གོང་ལ་ཡ། ད་བླ་སློབ་ཀྱི་འབྲེལ་བ་བཞག་སྟེ་ཅིག་བརྟག་དཔྱད་བྱས་མ་དགོས་པ་ལ་ཡ་ད་ག་སེ་འབྲེལ་བ་བཞག་ན་འགྲིག་གི་ཡོད་རེད་དམ། ཡང་ན་བརྟག་དཔྱད་བྱས་ནས་སོང་བར་བའི་སྔོན་ལ་ཡ་ད་ཅིག་བླ་མ་དེ་བཟང་ངན་གྱི་བརྟག་དཔྱད་བྱས་ནས་འབྲེལ་བ་བཞག་དགོས་རེད་ལབ་ཡིན་ན་ད་ཡིན་གཅིག་མིན་གཅིག་བརྟག་དཔྱད་བྱས་ནས་འབྲེལ་བ་བཞག་དགོས་རེད། རྡོ་རྗེ་ཐེག་པའི་གི་ཆོས་ནོད་ས་དང་ནོད་པ་པོ་གཉིས་ཀ་ལ་ཡ་ཨ་ནི་ག་རེ་ཟེར་ཅིག་དཔེར་ན་ནོད་ས་དེ་གི་ནོད་པ་པོ་དཔེར་ན་སྣོད་དུ་རུང་བ་ཅིག་རེད་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་རེད། ནོད་པ་པོས་ཀྱང་ནོད་ས་དེ་མཚན་ཉིད་དང་ལྡན་པ་ཅིག་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད། དེ་བརྟག་དཔྱད་མ་བྱས་པ་བྱས་ཀྱི་གང་སུ་རུང་རུང་གང་འགྲིག་འགྲིག་འགྲིག་བྱས་བྱས་འབྲེལ་བ་བྱས་པ་ཡིན་ན་ཨ་ནི་སྣོད་མིན་ལ་ཡ་གསང་བ་བསྟན་པའི་གི་བླ་མ་ལ་ཡ་སྣོད་མིན་ལ་གསང་བ་བསྟན་པའི་གི་དམ་ཚིག་ཉམས་པར་འགྱུར་རེད། སྣོད་མ་ཡིན་པ་ལ་གསང་བ་བསྟན་པ་ཡིན་ན་བླ་མ་ཁོ་རང་ལ་ཉེས་པ་ཡོང་གི་རེད་པ། སྣོད་མིན་ལ་གསང་བ་བསྟན་པའི་གི་བླ་མ་ལ་སྣོད་མིན་ལ་གསང་བ་བསྟན་པའི་དམ་ཚིག་ཉམས་པར་འགྱུར་རེད། སློབ་མ་དེ་ཚོའི་གི་དམ་ཚིག་བླང་བ་དེ་ཚོ་སྲུང་མ་ཐུབ་པ་ཡིན་དུས་ཙང་ནས་ཨ་ནི་སྲུང་མ་ཐུབ་པ་ལ་བརྟེན་ནས་ཨ་ནི་དམ་ཚིག་ཉམས་པར་འགྱུར་ཡག་ད་དེ་འདྲ་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཕན་ཚུན་གཉིས་ཀ་དམ་ཚིག་ཉམས་པར་འགྱུར་འགྲོ་གི་ཡོད་རེད། བླ་མ་ལ་ཡང་དམིགས་བསལ་གང་ཡང་ཡོད་མ་རེད། བླ་མ་ལ་ཁོ་དམ་ཚིག་ཉམས། བླ་མ་ཁོ་རང་ལ་སྐྱོན་དང་བཅས་པར་འགྱུར་འགྲོ་གི་ཡོད་རེད། སློབ་མ་ལ་སྐྱོན་དང་བཅས་པར་འགྱུར་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཟེར། དེ་གལ་ཆེན་པོ་བརྟག་དཔྱད་བྱེད་པ་དེ་གལ་ཆེན་པོ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་ལོགས་ལ་ཡང་ཇི་ལྟར་སེང་གེའི་འོ་མ་ནི། ས་ཡི་སྣོད་དུ་བཞག་མི་བྱ། དེ་བཞིན་རྣལ་འབྱོར་ཆེན་པོའི་རྒྱུད། སྣོད་མིན་རྣམས་ལ་སྦྱིན་མི་བྱ་ཟེར། ད་གང་ལྟར་སྣོད་དང་ལྡན་མ་ལྡན་ཟེར་ཡག་དེ། ད་སྣོད་དེ་དཔེར་ན་ང་རང་ནམ་རྒྱུན་བཤད་པ་ནང་བཞིན་སྣོད་ཞབས་རྡུལ་འདྲ་བ་དང་སྣོད་དུག་ཅན་འདྲ་བ་དང་རེད་པ། འོ་ད་དེ་འདྲའི་གི་པའི་སྣོད་ཆས་འདྲ་བ་ཅིག་དཔེར་ན་ང་རང་ཚོ་ཁ་ལག་ཞིམ་པོ་ཞེ་པོ་ཅིག་ཁ་ལག་ཡང་ཞིམ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ད་དེ་བླུགས་སའི་གི་སྣོད་དེ་ཡང་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ཁ་ལག་ཞིམ་པོ་ཡོད་པ་ཙམ་དུ་མ་ཟད་པའི་བླུགས་སའི་སྣོད་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད། བླུགས་སའི་གི་སྣོད་དེ་ཡང་ཁོ་ཞབས་རྡོལ་བསྡད་ཡོད་དེ་འདྲའི་ཞིག་གི་སྣོད་ཅིག་ཡིན་པ་ཡིན་ན་ཨ་ནི་ཁ་ལག་ག་ཚད་ཞིམ་པོ་ཡོད་པ་ཡིན་ན་མ་ཚང་མ་ལོ། ཁ་ལག་ཞིམ་པོ་ཚང་མ་ལོ་མ་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཞིག་ཡོད་པ་རེད། ཨ་ནི་སྣོད་དུག་ཅན་ཡིན་ན་ནི་དེ་བས་ཀྱང་བཤད་མ་དགོས་རེད། ཁ་ལག་ཞིམ་པོ་དེ་བས་དུག་དང་འདྲེས་པའི་ཟས་ཆགས་འགྲོ་གི་ཡོད་པ་ཡིན་དུས་ཙང་ནི་དེ་བས་ཀྱང་གི་ད་གང་ལྟར་ཉེན་ཁ་ཚ་པོ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྣོད་ཁ་སྦུབ་པའི་ནང་ལ་ད་སྤྱིར་བཏང་མི་འདུག་ཅིག་ཡིན་ད་ཁོ་བླུགས་མ་རེད་པ། སྣོད་ཁ་སྦུབ་ཅིག་གི་ནང་ལོགས་ལ་ད་ཁོ་ར་ཁ་ལག་བླུགས་མ་རེད་པ། འོ་ད་སྣོད་དེ་འདྲ་ཡིན་དུས་ཙང་ནས་སྣོད་དང་ལྡན་མ་ལྡན་ཟེར་ཡ་དེའི་སྐད་ཆ་དེ་ང་རང་ཚོ་སྣོད་ཆས་རང་རེད། ཁ་ལག་བླུགས་སའི་སྣོད་ཆས་རང་བྱས། སྣོད་ཆས་ཡག་པོ་ཅིག་ཁ་ལག་ཞིམ་པོ་ཅིག་ཁ་ལག་ཡག་པོ་ཅིག་བཟོས་པ་ཡིན་ན་དེ་བླུགས་སའི་སྣོད་ཆས་དེ་ཡག་པོ་ཞིག་དགོས་པ་རེད། དཔེར་ན་ང་ཚོའི་ནམ་རྒྱུན་ད་མི་ཆེན་གླིང་གི་དཔེར་ན་ཟ་ཁང་དེ་འདྲ་འདུག་བ། ཟ་ཁང་རྫིག་པོ་ཞིག་འདྲ་པའི་ཞིབ་ཞིག་ཡིན་ཟེར་མཁན་དེ། ད་ཁོ་ཚོའི་གི་ཁ་ལག་དེ་ཞིམ་པོ་ཡོད་ཀྱི་རེད་ད། ངས་ནི་ཁ་ལག་དེ་ག་མི་ཆེན་གླིང་ཁ་ཤས་ཅིག་འགྲོ་མྱོང་ཡོད་དེ། ཁ་ལག་དེ་དེ་འདྲ་རེད་ཤག་ད། དེ་ག་རེ་ཁ་ལག་ཆུང་ཆུང་རེ་ཅིག་ལ་སྣོད་ཆས་ཆེན་པོ་ཞེ་པོ་ཅིག་པའི་སྣོད་ཆས་ཁོ་རང་པའི་སྡེར་མ་དེ་ཆེན་པོ་ཞེ་པོ་ཅིག་ཁ་ལག་དེ་ཆུང་ཆུང་ཅིག་མ་གཏོགས་མི་འདུག་བ། དེ་དཀྱིལ་དེ་ཨོ། མཚམས་མཚམས་ཁོ་ཚོའི་གི་ད་པའི་ཌི་ཛའིན་འདྲ་པོ་ག་རེ་ཡིན་ནའི་ཅིག་ཏིས་སྒྱུ་རྩལ་འདྲ་པོ་ཅིག་མེད་འགྲོ། ལྟ་ ད་སྡེར་མ་ཆེན་པོ་བསྒྲིགས། དེའི་ནང་ལོགས་ལ་ཨ་ནི་ཅིག་རྡོ་བཟོ་འདྲ་མང་པོ་བསྒྲིགས་བྱས། ཨ་ནི་དེའི་སྒང་ལ་ཁ་ལག་དེ་བསྒྲིགས་བཞག་འདུག་ག། ང་ཚོ་རྒྱུས་མེད་མཁན་དེ་ཚོས་ཟ་ཡག་ག་རེ་ཡིན་ཧ་གོ་མི་འདུག། རྡོ་དེ་ཟ་ཡག་མེད་ན་བསམ་བསམ་ཅིག་ཀྱང་སོ་རྒྱག་དུས་ཙང་ནས་ཨ་ནི་ཁོ་རྡོ་དེ་རྡོ་རང་རེད། སོ་རྒྱག་ཐུབ་མ་རེད། བྱས་ཙང་མཚམས་མཚམས་ངས་སྐད་ཆ་དྲི་དགོས་འདུག། སྐད་ཆ་དྲི་དགོས་འདུག། ད་ཟ་ཡག་དངོས་གནས་དེ་ག་རེ་རེད། འདིའི་ནང་ལ་ཅིག་མང་པོ་ཞིག་འདུག་ག། ད་ག་རེ་ཟ་ཆོག་གི་ཡོད་རེད་པ་སྐད་ཆ་དྲི་དགོས་འདུག། ང་ཚོ་རྒྱུས་མེད་མཁན་གྲོང་གསེབ་པའི་བཟོ་འདྲ་བྱས་ཡིན་དུས་ཙང་ནས་མཚམས་མཚམས་སྐད་ཆ་དྲི་དགོས་འདུག། བྱས་ཙང་དེའི་བཟོ་འདྲ་བྱས་བྱས་གང་ལྟར། ཁ་ལག་ཡག་པོ་དེ་འདྲ་སྒྲིག་དུས་ཙང་ནས་དེ་བླུག་སའི་གི་སྣོད་ཆས་དེ་ལ་དང་དོད་ཞེ་པོ་བྱེད་དགོས་འདུག་བ། འོ་དེ་ནང་བཞིན་བྱས་བྱས་ཆོས་པའི་རྩ་ཆེན་པོ་ཞེ་པོ་ཅིག་ཆོས་པའི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ད་དེ་བླུག་སའི་གི་སྣོད་འདྲ་པོ་དེ་ག་རེ་ཟེར་ན་སློབ་མ་དེ་ཚོ་ཁོ་རང་ཡང་སྣོད་དང་ལྡན་པ་ཅིག་དང་དེ་ཆོས་དེ་སྤྲད་པ་ཡིན་ན་སྤྲད་རུང་བ་ཡིན་པ་ཅིག་ཆོས་དེ་ཕར་གནང་བ་ཡིན་པ་ཡིན་ན་གནང་རུང་བ་ཅིག་དང་། ཨ་ནི་རྒྱུད་ལ་ཕན་ངེས་པ་ཅིག་ཡིན་མིན་ད་དེ་ཡང་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། ཆོས་རྩ་ཆེན་པོ་ཡིན་པ་ཙམ་གྱིས་ཕན་གྱི་མི་འདུག་བ། ཆོས་རྩ་ཆེན་པོ་ཡིན་པ་ཙམ་གྱིས་ཕན་གྱི་མི་འདུག་བ། དཔེར་ན་ང་རང་ནམ་རྒྱུན་ཞིག་བཤད་བསྡད་ཡོད་བ། སྟོང་པ་ཉིད་ཟེར་ཡ་དེ་ད་ཁོ་རྩ་ཆེན་པོ་མ་རེད་ལབ་ཐུབ་ཀྱི་མ་རེད་བ། སྟོང་པ་ཉིད་ཀྱི་ཆོས་དེ། སྟོང་པ་ཉིད་ཀྱི་ཆོས་དེ་རྩ་ཆེན་པོ་ཞེ་དྲག་རེད། ཨ་ནི་གནད་འགག་ཆེན་པོ་ཞེ་དྲག་རེད། ཟབ་མོ་ཞེ་དྲག་རེད། དེ་ཡིན་ན་ཡང་ཁོ་ཟབ་མོ་ཡིན་པ་ཙམ་ཞིག་དང་རྩ་ཆེན་པོ་ཡིན་པ་ཙམ་ཞིག་གིས་མི་གང་ག་ལོག་ལ་ཡ་ཨ་ནི་ཡང་སྟོང་པ་ཉིད་ཀྱི་ཆོས་དེ་བསྟན་པ་ཡིན་ན་ཡང་དེ་རན་པོ་ཡོད་མེད་ཟེར་ཡ་དེ་ཏན་ཏན་ཡོད་མ་རེད། ལྷག་པར་དུ་ནང་པ་སངས་རྒྱས་པའི་གི་གཙོ་བོ་ཁམས་དང་མོས་པ་ཟེར་ཡ་དེ་ང་ཚོས་ཁམས་དང་མོས་པ་དེ་རྩ་ཆེན་པོ་ཡིན་པ་ཅིག་བཤད་བསྡད་ཡོད། ཁམས་དང་མོས་པ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་བཤད་ཕྱིན་ཆད་ལ་ཡ་ཨ་ནི་ཁོ་ཡང་གང་ཟག་ཕ་རོལ་པོ་དེ་ལ་ཅིག་ཆོས་རྩ་ཆེན་པོ་ཡིན་པ་ཙམ་ཞིག་གིས་ཕན་གྱི་མི་འདུག་བ། ཐ་ན་དཔེར་ནང་པ་སངས་རྒྱས་པའི་ཆོས་དེ་ཚང་མ་ལོ་ལ་རན་པོ་ཡོད་པ་ཅིག་ཕལ་ཆེར་ང་ཚོས་ཤེས་ཀྱི་ཡོད་མ་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་ང་ཚོ་ནང་པ་སངས་རྒྱས་པ་ཡིད་ཆེས་བྱེད་མཁན་རེད། ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་འཛིན་མཁན་ཅིག་རེད་དེ། ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་དེ་མི་གང་ག་ལོ་ལ་རན་པོ་ཡོད་རེད་པས་ལབ་པ་ཡིན་ན་ད་དེ་ཏོག་ཙམ་དཀའ་ལས་ཁག་པོ། ད་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་ཚང་མ་ལོ་ལ་རན་པོ་ཡོད་རེད་པས་ལབ་ན་དེ་དཀའ་ལས་ཁག་པོ། ཁ་ཤས་ལ་ཅིག་ཐེག་པ་དམན་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ལས་འཚམས་པ་ཅིག་དང་རན་པ་རེད་པ་དེ་འདྲ་ཡོང་བསྡད་ཡོད་རེད་བ། ད་ག་ནང་བཞིན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ད་ག་ནང་བཞིན་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟབ་མོ་ཡིན་པ་ཅིག་དཔེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་ད་དེ་རྩ་ཆེན་པོ་རེད། ཟབ་མོ་རེད། འདི་ཁྱོད་རང་གིས་ཡིན་གཅིག་མིན་གཅིག་སྦྱང་དགོས་རེད་ཟེར་དེ་འདྲ་ལབ་ཡ་མི་འདུག་བ། ད་གཙོ་བོ་དེ་ཕ་རོལ་པོ་དེ་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་སྣོད་རུང་ཅིག་ཡིན་དང་མ་ཡིན་པའི་དེ་བརྟགས་ནས་དེ་སྦྱང་དགོས། བྱས་ཙང་དེ་ཡང་ང་ཚོས་ནང་པ་སངས་རྒྱས་པའི་ཆོས་སྤེལ་བའི་སྐབས་ལ་ཡང་ང་ཚོས་ཀྱི་ཡང་འདི་དགོངས་པ་ཆེ་དེའི་གི་བསམ་བློ་འཁོར་ཡ་དེ་ད་གལ་ཆེན་པོ་རེད་འདུག་བ། མ་གཏོགས་ཅིག་ནང་པ་སངས་རྒྱས་པའི་ཆོས་རེད། རྩ་ཆེན་པོ་རེད། གལ་ཆེན་པོ་རེད། འདི་ཚང་མ་ལོ་ལ་རན་པོ་ཡོད་རེད་ཟེར་ཡ་ཅིག་བཤད་ཐུབ་ཡ་ཁག་པོ་ཆགས་འདུག་བ། ད་གལ་སྲིད་ཁམས་དང་མོས་པ་ཟེར་ཡ་སྐད་ཆ་དེ་ང་ཚོས་མ་བཤད་ན་ནི་ད་ཚང་མ་ལོ་ལ་རན་པོ་ཡོད་རེད་བཤད་ན་ཁོ་བཤད་ཐུབ་ཀྱི་རེད་བ། ད་ཁམས་དང་མོས་པ་ཟེར་ཡ་སྐད་ཆ་དེ་བཤད་ཕྱིན་ཆད་ལ་ད་ཚང་མ་ལོ་ལ་རན་པོ་ཡོད་རེད་ཟེར་ཡ་སྐད་ཆ་དེ་བཤད་ཐུབ་ཡ་ཁག་པོ་ཞིག་མེད་འགྲོ་བསམ་འདྲ། ལགས་སོ། ད་དེའི་རྗེས་ལ་ཡ་ག་རེ་ཟེར། དེའི་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་བསྡུས་དོན་དུ་བྱས་པ་ཡིན་པ་ན། ད་ག་རེ་བླ་མའི་མཚན་ཉིད་བསྟན་པ་དེ་ལ་སྤྱི་དང་ཁྱད་པར་གཉིས་བྱས། ད་དང་པོ་དེ་ལ་སྤང་བྱའི་མཚན་ཉིད་དང་བསྟེན་བྱའི་མཚན་ཉིད་གཉིས་ཡོད་པ་བྱས། ད་དེའི་ནང་དང་པོ་སྤང་བྱའི་མཚན་ཉིད་བསྟན་པ་དེ་རེད། རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པ་དེ་བྱས་པ་ཡིན་ན་ནི། ད་གུས་པའི་ཡུལ་དང་རྟེན་བརྟག་པ་དེ་ལ་ཡང་གཉིས་བྱས། དེ་ལ་ཡང་། དང་པོ་བརྟག་དཔྱད་བྱེད་དགོས་པའི་རྒྱུ་མཚན་ཅིག་གསུངས་པ་རེད་བ། གཉིས་པ་དེ། སྤང་བླང་བྱ་བའི་ཚུལ། བརྟགས་ནས་སྤང་བླང་བྱ་བའི་ཚུལ་གསུངས་པའི་སྐབས་ལ་ཡང་སྤང་བྱའི་གི་མཚན་ཉིད་དང་བསྟེན་བྱའི་གི་མཚན་ཉིད་ཅིག་གཉིས་གསུངས་ཡིན་པ་རེད། ད་དེའི་ནང་ནས་དང་པོ་དེ་སྤང་བྱའི་མཚན་ཉིད་རེད། སྤང་བྱའི་མཚན་ཉིད་དེ་ལ་ཡང་བློ་ལྡན་སློབ་མས་བླ་མར་ནི། བློ་ལྡན་བླ་མས་སློབ་མར་ནི། སྙིང་རྗེ་མེད་ཅིང་ཁྲོ་ལ་གདུག། ཁེངས་ཤིང་ཆགས་ལ་མ་བསྡམས་དང་། བཅུམ་སྟེ་སྤྱད་པར་མི་བྱའོ། ད་དེའི་རྒྱ་འགྲེལ་དེ་ད་ལྟ་ལེགས་སྦྱར་གྱི་རྒྱ་དཔེ་དེའི་ནང་ལོགས་ལ་ཡང་ཏོག་ཙམ་ང་ཚོའི་བོད་སྐད་དེའི་ནང་ཏོག་ཙམ་འདྲ་གི་མི་འདུག་བ། ཏོག་ཙམ་མ་འདྲ་ཏོག་ཙམ་ཡོད་རེད། མ་འདྲ་ག་རེ་ཡོད་རེད་ལབ་ཡིན་ན། ད་ལྟ་བོད་སྐད་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། བློ་ལྡན་བླ་མས་སློབ་མར་ནི་ཅིག་དེ་འདྲ་གསུངས་འདུག་བ། དེ་བླ་མས་སློབ་མ་ཟེར་ཡ་སྐད་ཆ་དེ་ཕལ་ཆེར་མེད་པ་འདྲ། དེ་རྒྱ་དཔེ་ནང་ལོགས་ལ། རྒྱ་དཔེ་དེ་ད་ལྟ་ང་ཚོའི་བསྟན་འགྱུར་ནང་ལོགས་ལ་ཀྱེ་རྡོ་རྗེའི་བསྡུས་པའི་དོན་གྱི་རྒྱ་ཆེར་འགྲེལ་པ་ཟེར་འདུག་ག་དེའི་ནང་ལོགས་ལ་ཚིག་འདི་རེད་འདུག་ག་སྙིང་རྗེ་མེད་ཅིང་ཁྲོ་ལ་གཏུགས། ཁེངས་ཤིང་ཆགས་ལ་མ་བསྡམས་དང་། རང་འདོད་བླ་མ་སློབ་མ་ནི། བློ་དང་ལྡན་པས་མི་བྱའོ། བྱས་ཙང་བློ་དང་ལྡན་པ་རྣམས་ཀྱིས་ད་དེ་འདྲ་བའི་གི་གོང་དུ་བཤད་པའི་གི་ད་སྐྱོན་བདུན་དང་ལྡན་པ་གསུངས་པ་རེད། སྐྱོན་བདུན་དང་ལྡན་པའི་གི་གང་ཟག་དེ་འདྲས་དེ་བླ་མ་ལ་བསྟེན་ཡ་ཡོད་མ་རེད། སློབ་མ་ལ་བསྟེན་ཡ་ཡོད་མ་རེད་ཟེར་ཅིག་དེ་འདྲས་ཅིག་གོ་ཡ་ཡོད་པ་ཅིག་དེ་འདྲས་ཅིག་གསུངས་འདུག་དེ་དུས་སུ་ཡང་ང་ཚོས་རྒྱ་འགྲེལ་ད་ལྟ་ག་རེ་ཟ་རྒྱ་དཔེ་དེ་དང་ང་ཚོ་བོད་སྐད་ཏོག་ཙམ་མ་འདྲ་བ་ཞིག་དེ་འདྲས་རེད་ཤག་ད་དེའི་སྐོར་རྒྱས་པ་ཞུ་མོ་བྱས། ད་དེའི་ནང་དང་པོ་དེ་ལ་ཡང་དེ་གསུངས་ཤག་ད་ལྟ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ། རྒྱ་འགྲེལ་དེ་ལ་སྦྱར་བྱས་ཞུས་པ་ཡིན་ན། ད་དང་པོ་སློབ་མའི་གི་སྐྱོན་བསྟན་པའི་ཆེད་དུ་བརྩེ་བ་མེད་པ་ལ་སོགས་པ་གསུངས་པ་རེད། བརྩེ་བ་མེད་པ་ལ་སོགས་པའི་ད་ཁྱད་ཆོས་བདུན་གསུངས་པ་རེད། ད་དེ་གསུངས་པ་རེད། དེ་ཡང་བློ་དང་ལྡན་པ་གསུང་ཡ་དེ་ག་རེ་གསུངས་ཟེར་ན། བློ་ཟེར་ཡ་དེ་བློ་གྲོས་དྲི་མ་མེད་པ་དང་ལྡན་པ་གསུངས་པ་རེད། བློ་དང་ལྡན་པའམ་ད་མཁས་པ། མཁས་པ་རྣམ་དཔྱོད་དང་ལྡན་པ་དེ་ཚོས་ཀྱི་ཨ་ནི་འོག་ཏུ་བཤད་པའི་ད་གང་ལྟར་ཁྱད་ཆོས་བདུན་ཟེར་ན་འདྲ། དེ་འདྲ་བའི་ད་སྐྱོན་བདུན་དང་ལྡན་པའི་གི་ད་གང་ཟག་དེ་འདྲ་དེ་བླ་མ་ལ་བསྟེན་ཡ་ཡོད་མ་རེད། སློབ་མ་ལ་བསྟེན་ཡ་ཡོད་མ་རེད། བླ་མ་ལ་བསྟེན་ཡ་ཡོད་མ་རེད། སློབ་མ་ལ་རྗེས་སུ་བཟུང་ཡ་ཡོད་མ་རེད་གསུངས། ད་དེའི་ནང་གི་ཁྱད་ཆོས་སམ་ཡང་ན་ད་དེའི་གི་ཁོ་རང་སྐྱོན་འདྲ་པོ་དེ་མར་རེ་རེ་བཞིན་དུ་བགྲང་ཡོང་དུས་ཙང་ད་ག་རེ་ཆགས་བསྡད་ཀྱི་ཡོད་རེད་བསམ་འདུག་རེད། བློ་ལྡན་བླ་མའི་སློབ་མར་གནས། ད་སྙིང་རྗེ་མེད་ཅིང་ཁྲོ་ལ་གཏུགས། ཁེངས་ཤིང་ཆགས་ལ་མ་བསྡམས་དང་གསུངས་པ་རེད་པ། ད་དེ་རྒྱ་འགྲེལ་དང་ཕར་སྦྱར་བྱས་ཞུས་པ་ཡིན་ན། སྙིང་རྗེ་མེད་པ་ཟེར་དེ་ག་རེ་ཟེར་ན། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་འདོད་པར་འདོད་པའི་གི་མཚན་ཉིད་ཀྱི་སྙིང་རྗེ་མེད་པ། གཞན་ཕ་རོལ་པོ་ཨ་ནི་སེམས་ཅན་རྣམས་ད་སྡུག་བསྔལ་དང་དེའི་གི་རྒྱུ། སྡུག་བསྔལ་རྒྱུ་དང་བཅས་པ་ལས་པའི་འདོན་པར་འདོད་པའི་གི་དེ་འདྲའི་གི་པའི་སྙིང་རྗེ་མེད་པའམ་བརྩེ་བ་མེད་པ། དེ་བརྩེ་བ་མེད་པ་དེ་འདྲ་ཞིག་ལ་འདྲ་ཞིག་སྐྱོན་གནང་བ་རེད། ཁྲོ་བ་ཟེར་ཡ་དེ་ཨ་ནི་ཁོང་ཁྲོ་ཡོད་པ། ཁོང་ཁྲོ་ཆེན་པོ་ཡོད་པ། པའི་ཁོང་ནས་འཁྲུགས་པ་ཟེར་མ་རེད། ཁོང་ཁྲོ་ཆེན་པོ་ཡོད་པ། དེ་འདྲའི་གང་ལྟར་མི་བཟོད་པ་ཟེར་མ་རེད་པས། བཟོད་སྒོམ་འདྲ་པོ་ཞེ་དྲག་མེད་པ། མི་གཞན་དག་ཅིག་ཚུལ་ཅིག་ཚིག་མི་སྙན་པ་འདྲ་པོ་དང་ཡང་ཚུལ་སྡུག་ཅག་འདྲ་པོ་བྱས་པའི་ལམ་སང་དེ་ལ་ཡ་པའི་ཕར་གནོད་པ་བྱེད་ཡག་གི་དེ་འདྲ་པའི་སེམས་ཁོང་ཁྲོ་ཚ་པོ་ཡོད་པ། དེ་གི་ཁྲོ་བ་ཟེར་དེ་བྱས། སྙིང་རྗེ་མེད་ཅིང་ཁྲོ་ལ། སྙིང་རྗེ་མེད་ཅིང་ཁྲོ་ལ། གཏུགས་ཟེར་ཡ་དང་གཏུགས་པ་ཟེར་ཡ་དེ་ཨ་ནི་སེམས་རྩུབ་མོ། བརྩེ་བ་མེད་པ། ད་ག་གཏུགས་པ་ཟེར་ན་ང་ཚོ་ཅིག་བསམ་ངན་བསམ་པ་ངན་པ་གསུངས་པ་རེད། བསམ་པ་རྩུབ་མོ། བརྩེ་བ་མེད་པ། བསམ་པ་ངན་པོ་ཞེ་དྲག་ཡོད་དེ། དེ་འདྲ་ཞིག་གོ་ཨ་ཡིན། ཁེངས་པ་ཟེར་ཡ་དེ་ཅུང་ཟད་ཀྱིས་དྲེགས་པ་ཟེར། ཅུང་ཟད་ཙམ་གྱིས་ང་རྒྱལ་ནས་སོ་སོ་ལ་ཡ་ད་ཅིག་ཡོན་ཏན་ཅུང་ཟད་ཡོད་པའམ་ཡང་ན་ཅིག་སོ་སོ་ལ་ཡ་ད་ཡོན་ཏན་ཡོད་པའི་གི་ཡོན་ཏན་ཡོད་ནས་རྒྱག་ན་འགྲིག་འདུག་ཡང་ན་སོ་སོ་ལ་ཡ་གཟུགས་དང་ལང་ཚོ་རུ་ཏོག་ཙམ་ཡོད་པ་དེ་གས་ཡང་པའི་ང་རྒྱལ་སྐྱེ་ཡག་འདྲ་པོ་དང་། ཡང་ན་ཅིག་སོ་སོ་ལ་ཡང་ནོར་འདྲ་པོ་ཏོག་ཙམ་ཡོད་པ་དེ་གིས་ཅུང་ཟད་ཙམ་གྱིས་ཀྱང་ཨ་ནི་པའི་ཁེངས་པ་སྐྱེ། ང་རྒྱལ་བྱ་དེ་རེད། ཆགས་པ་ཟེར་ཡ་དེ་ཨ་ནི་ཕ་རོལ་པོ་གི་རྫས་འདོད་པ། ཕ་རོལ་པོའི་གི་ཨ་ནི་རྫས་ལས་ཕ་རོལ་པོ་ལས་ད་སོ་སོ་ལ་ཡང་མེད་པའི་གི་ཅ་ལག་འདྲ་པོའམ་ཡང་ན་དེ་འདྲའི་འདྲ་པོ་ཅིག་མི་གཞན་དག་ཕ་རོལ་པོ་དེ་ལ་ཡང་ཡོད་པ་ཡིན་ན་ད་དེ་ང་ལ་ཅིག་བྱུང་ན་བསམ་བསམ་འདྲ་པོ་དེ་འདྲའི་གི་འདོད་རྔམ་ཆེན་པོ་ཡོད་དེ། དེ་འདྲའི་ཅིག་ལ་ཡང་ཆགས་པ་ཟེར་ཡ་དེ་འདྲའི་ཅིག་ལ་ཟེར་ཡོད་རེད། མ་བསྡམས་པ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་བག་ཡོད་ཀྱི་བག་ཡོད་མེད་པ་བྱས་བྱས་ནས་ཨ་ནི་པའི་མཉམ་པར་མ་བཞག་པ། ཟེར་མ་རེད་པས། ད་གང་ལྟར་འདི་འདྲའི་གི་པའི་ག་རེ་ཞུ་བ་ཅིག་ཁོ་རང་ནམ་རྒྱུན་ཅིག་སྤྱོད་པ་དེ་ཚོ་ལ་ཡ་སོ་སོའི་གི་སོ་སོ་ལ་ཡ་ད་ག་རེ་ཞུ་བ་རེད་ད། བག་ཡོད་དང་དྲན་ཤེས་མེད་པ་བྱས་བྱས་ཨ་ནི་གང་བྱུང་མང་བྱུང་སྤྱོད་པ་གང་བྱུང་མང་བྱུང་བྱེད་བསྡད་མཁན་དེ་ཚོ་ལ་མ་བསྡམས་པ་ཟེར་ཡ་དེ་ནི་ཡིན་པ་འདྲ། ད་དེ་ནས་བཅོམ་པ་ཟེར་ཡ་དེ་གི་ག་རེ་ཟེར་བ་རེད་ཟེར་ན། བཅོམ་པ་ཟེར་ཡ་དེ་གི་ཨ་ནི་ རང་ཉིད་ལ་ཡང་བསྔགས་པ་བརྗོད་ནས། ད་ང་ཞེ་པོ་ཅིག་ཡིན་ཞེས་སོ་སོ་སོ་བསྟོད་ར་བཏང་། ཨ་ནི་མི་གཞན་དག་ལ་ཡང་སྨད་ར་བཏང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། མི་གཞན་དག་ལ་ཡང་ཅིག་ག་དུས་ཡིན་ནའི་སྨད་ར་བཏང་། ཨ་ནི་སོ་སོ་ལ་ཡང་དཔེ་བསྟོད་ར་བཏང་བསྡད་ཡ་རེད་པ་ཅིག་ང་དཔེ་མཆོག་ཏུ་གྱུར་པ་ཡིན། ང་ཚུལ་ཁྲིམས་མཆོག་ཏུ་གྱུར་པ་ཡིན་ཟེར་ཡ་རེད་པ་དང་། ཡང་ན་ད་ང་ཅིག་དཔེ་ག་རེ་ཟེར་རེད། མི་བཟང་པོ་ཅིག་ཡིན་ཟེར་ཡ་རེད་པ། ད་ག་ད་དེ་འདྲས་ཀྱི་དཔེ་སྒོ་ཐམས་ཅད་ནས་ཅིག་སོ་སོ་ལ་ཡང་བསྟོད་ར་བཏང་། མི་གཞན་དག་ལ་ཡང་སྨད་ར་ཕབ་བསྡད་ཡ་ཅིག་ཡོད་རེད་པ། འོ་ད་དེ་འདྲས་རེད་པ་ཞིག་འདྲ། དེ་འདྲའི་ཅིག་ལ་ཡ་ཨ་ནི་གོ་བ་ལེན་དགོས་རེད་གསུངས། ད་དེའི་ནང་ལོགས་ལ་ཡ་དཀའ་འགྲེལ་པད་མ་ཅན་ཟེར་ཡོད་རེད་པ། དཀའ་འགྲེལ་པད་མ་ཅན་དེ་ཕལ་ཆེར་བདེ་མཆོག་གི་དཀའ་འགྲེལ་ཡིན་བསམ་སོང་། ད་སྡོམ་འབྱུང་གི་དཀའ་འགྲེལ་མ་རེད། སྡོམ་འབྱུང་གི་དཀའ་འགྲེལ། བདེ་མཆོག་སྡོམ་འབྱུང་གི་དཀའ་འགྲེལ་ཡིན་ན་དེ་འདྲ་ཅིག་ཡིན་སྲིད། དཀའ་འགྲེལ་པད་མ་ཅན་ཟེར། དཀའ་འགྲེལ་པད་མ་ཅན་ཟེར་དེའི་ནང་ལོགས་ལ་ཡ། ད་ལྟ་སྙིང་རྗེ་མེད་ཅིང་ཁྲོ་ལ་སྡུག་ཁེངས་ཤིང་ཆགས་ལ་མ་བསྡམས་དང་། བློ་ལྡན་སློབ་མས་བླ་མ་བཅུམ་དང་བཅས་པར་མི་བྱའོ་ཞེས་ཀྱི་མ་ཚིག་དེ་མར་བསྟན་པའི་རྗེས་ལ་ཡ། དེའི་གི་དོན་དེ་མར་རྒྱས་བཤད་གནང་བའི་སྐབས་ལ་ཡ། ཨ་ནི་རྒྱུད་ཀྱི་ཚིག་ཅིག་ལུང་དྲངས་ཤག་རྒྱུད་ཀྱི་ཚིག་ཅིག་ལུང་དྲངས་བྱས་ཏེ། ཨ་ནི་སྙིང་རྗེ་མེད་གང་ཞིང་ལས་བྱེད། ཁྲོ་བ་ཚིག་གིས་འཇོམས་པར་བྱེད། སྡུག་ནི་དགེ་སློང་ལ་སྡང་བ། ཁེངས་ཤིང་ཤེས་པ་ངན་པས་ཁྲིད། ཆགས་པ་ལོངས་སྤྱོད་མིན་པར་འདོད། ཤིན་ཏུ་ཆང་གིས་མ་བསྡམས་པ། ཡོན་ཏན་ཅན་ལ་སྐྱོན་དེ་བས། བཅོམ་པས་འདིར་བརྗོད་པར་འགྱུར་རོ་ཞེས་བྱས། ད་དེའི་གི་རྒྱུད་ཀྱི་ཚིག་ཅིག་མར་ལུང་དྲངས་བྱས་ནས། ད་གིན་གོང་ལ་ཡང་གསུངས་བཞག་གི་སྙིང་རྗེ་མེད་ཅིང་ཁྲོ་ལ་སྡུག་ཟེར་ཡ་དེ་རྒྱུད་རང་གི་ཚིག་ལ་བརྟེན་ནས་མར་རྒྱས་བཤད་གནང་བཞག་རྒྱུ་ཞིག་དེ་འདྲ་ཞིག་འདུག་དེ་ཡག་པོ་ཞིག་འདུག་བསམ་དྲན་སོང་། དེ་འདྲ་ཡིན་དུས་ཙང་ནས་ད་ལྟ་དཀའ་འགྲེལ་པད་མ་ཅན་ལས་གསུངས་པའི་གི་དགོངས་པ་ལྟར་བྱས་པ་ཡིན་ན། སྙིང་རྗེ་མེད་པ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་འདུག་ཟེར་ན། སྙིང་རྗེ་མེད་པ་ཟེར་ཡ་དེ་ད་འདིའི་ནང་ལོགས་ལ་སྙིང་རྗེ་མེད་གང་ཞིང་ལས་བྱེད་གསུངས་འདུག་བ། ཞིང་ཁའི་ལས་ཀ་བྱེད་དེ། ད་དེ་གོ་བ་ག་འདྲ་ཞིག་ལེན་དགོས་རེད་ཟེར་ན། ཞིང་ལས་བྱེད་མཁན་ཐམས་ཅད་ལ་ཨ་ནི་སྙིང་རྗེ་མེད་པ་རེད་ཟེར་མི་འདུག་བ། ཞིང་ལས་བྱེད་མཁན་ཚང་མ་ལ་སྙིང་རྗེ་མེད་པ་རེད་ཟེར་ལབ་ཐུབ་མ་རེད་པ། ཡིན་ན་ཡང་ད་འདིའི་སྐབས་ལ་ཡང་སྙིང་རྗེ་མེད་པ་ཟེར་ཡ་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་ད་སྙིང་རྗེ་མེད་པ་ཟེར་ཡ་དེ་ཡང་ཁོ་ཅིག་སྙིང་རྗེ་མེད་པ་ཟེར་མེད་ལུགས་འདྲ་ཅིག་ཡོད་རེད་པ། མེད་ལུགས་མེད་སྟངས་འདྲ་ཅིག་ཤེས་དགོས་རེད་མ་གཏོགས། སྙིང་རྗེ་མེད་པ་ལབ་དུས་ཙང་ན་ལམ་སང་ཅིག་བརྩེ་བ་མེད་པ་འདྲ་ཅིག་མ་གཏོགས་ཅིག་དེ་ལ་ཡང་གོ་བ་གསལ་པོ་འདྲ་ཅིག་ལོན་ཐུབ་མི་འདུག་ད་སྐབས་འདི་ལ་ཡང་སྙིང་རྗེ་མེད་པ་ཟེར་གོ་བ་དེ་ག་རེ་གསུངས་པ་རེད་ཟེར་ན། ནམ་རྒྱུན་སོ་སོའི་གི་འཚོ་བའི་ནང་ལོགས་ལ་ཡང་དཔེར་ན་ཅིག་སྲོག་ཆགས་འབུ་སྲིན་ཕྲ་མོ་ཚུན་ཆད་གསུངས་པ་རེད། འབུ་སྲིན་ཕྲ་མོ་ཚུན་ཆད་དེ་འདྲས་ལ་ཡང་ཨ་ནི་དཔེ་ཅིག་སྲོག་ལ་ཡང་། འབུ་སྲིན་ཕྲ་མོ་ཚུན་ཆད་ཀྱི་སྲོག་ལ་ཡང་ཇི་མི་སྙམ་པ་བྱེད་པ། འབུ་སྲིན་ཕྲ་མོ་དེ་འདྲས་དེ་རྡོག་རྫིས་བཏང་རྐྱང་བྱེད་ཡ་རེད་པ། འབུ་དེ་འདྲས་ཡོད་པ་ཡིན་ན་དཔེར་ན་ད་ང་ཚོ་མོ་སི་ཀི་ཊོ་དེ་འདྲས་ཡོང་པ་ཡིན་ན་ད་ཁོ་ལྕགས་སྲིན་འབུ་རུ་འབྱོར་བ་མོ་སི་ཀི་ཊོ་དེ་སྲོག་བརྒྱབ་དེ་འདྲས་བྱས་ཡོང་དུས་ད་དེ་ཚོ་ལམ་སང་དཔེ་ང་རང་ཚོས་བསད་གྲུ་གྲུ་རུ་བྱས་བྱས་པ། བསད་ཤ་ཤ་རུ་བྱས་བྱས་བསད་ཡ་འབྱོར་བ། འོ་ད་དེའི་བཟོ་རུ་བྱས་བྱས་གང་ལྟར་སེམས་ཅན་འབུ་སྲིན་ཕྲ་མོ་ཚུན་ཆད་ཀྱི་བ། ཨ་ནི་སྲོག་དེ་ཚོ་ལ་ཡ་ཇི་མི་སྙམ་པ། དེ་ཅིག་སྲོག་ལྡན་གྱི་གྲས་ལ་ཡ་མ་བརྩིས་ཟེར་ན་འདྲ་འདུག་གང་ལྟར་དེ་ཚོ་ལ་ཡ་རིན་ཐང་གིས་མ་བསྡད་པ་བྱས་བྱས་དཔེ་བསད་ཤ་ཤ་རུ་བྱས་ཡ། འོ་ད་དེ་འདྲའི་གི་གང་ཟག་དེ་ཚོ་ལ་ཡ་སྙིང་རྗེ་མེད་པ་ཟེར་ཡ་དེ་གཙོ་བོ་དེ་འདྲའི་ཅིག་ལ་ཡ་ང་ཚོས་གོ་བ་ལེན་དགོས། དཔེར་ན་སེམས་ཅན་འབུ་སྲིན་ཕྲ་མོ་ཉམ་ཆུང་དེ་འདྲ། ད་མི་འདྲ་བ་ཅིག་ཡིན་ན་ད་མི་ལ་ཚང་མས་ད་ག་ལ་གང་འཚམ་རུ་ཅིག་མི་བསད་བསྡད་མཁན་ད་དེ་དཀོན་པོ་རུ་ཅིག་འགྲོ་བ། ད་ཡིན་ནའི་དེ་མ་ཡིན་པ་ནམ་རྒྱུན་མི་ཚོས་ཞེ་དྲག་ཅིག་ག་རེ་ཞུ་ད་ཅིག་མི་བརྩི་ཡག་ཅིག་སྲོག་ཆགས་ཉམ་ཆུང་ནུས་མེད་ད་འབུ་སྲིན་ལ་སོགས་པ་དེ་ཚོའི་གི་སྲོག་ལ་ཡ་ཨ་ནི་རིན་ཐང་ཆེན་པོ་བལྟས། དེ་ཚོ་ལ་ཡ་རྩ་ཆེན་པོ་བརྩིས་བྱས། ཨ་ནི་དེ་ཚོའི་སྲོག་ལ་ཡ་རིན་ཐང་བཏང་མཁན། འོ་དེ་འདྲའི་གི་གང་ཟག་དེ་ཚོ་སྙིང་རྗེ་མེད་པ་ཟེར་དེ་འདྲ་ཅིག་ལ་ཡ་དེ་འདྲ་བོའི་ད་གང་ལྟར་དེ་ལས་ལྡོག་བྱས་དེ་ཚོ་ལ་རིན་ཐང་མ་བལྟས་པ་ཞིག་ཅིག་གང་བྱུང་མང་བྱུང་བསད་བསྡད་མཁན། འོ་དེ་འདྲ་ཅིག་ལ་གོ་བ་ལེན་དགོས་ཡ་ཅིག་ཡིན་ས། ཁྲོ་བ་ཟེར་ཡ་དེ་ད་གིན་དེ་གཅིག་པ་རེད། སེམས་འཁྲུགས་བྱས་ནས་མི་བཟོད་པར་གྱུར་པ། མི་བཟོད་པར་གྱུར་ནས་ཨ་ནི་མི་གཞན་དག་ལ་ཡ་ཚིག་རྩུབ་སྨྲ་ཡ་ལ་སོགས་པ་དང་། ཐ་ན་ཚིག་རྩུབ་ད་ཁོ་རང་མི་གཞན་དག་ལ་དངོས་སུ་མ་འཛིང་ན་ཡང་ཨ་ནི་ཚིག་རྩུབ་སྨྲ་ཡ་ལ་སོགས་པ། འོ་དེ་འདྲས་བྱེད་མཁན་དེ་ཚོ་ཁྲོ་བ་ཟེར་ཡ་དེ་ཡིན། ད་གདུག་པ་ཟེར་ཡ་དེ་སེམས་རྩུབ་པོའམ་སེམས་བརྩེ་བ་མེད་པ་དཔེ་བསམ་པ་ངན་པ། མི་གཞན་དག་ལ་དཔེ་ག་རེ་གནོད་ན། ག་རེ་གནོད་པ་དེ་ཨ་ནི་དེ་ཁོས་བྱས་བསྡད་ཡ་རུ་ཅིག་ཡོང་བསྡད་ཡོད་རེད་པ། ག་རེ་གནོད་གནོད་ཅི་གནོད་གནོད་བྱས་བསྡད་མཁན་ཅིག་བསམ་པ་ངན་པ། འོ་དེ་འདྲ་ཆགས་བསྡད་མཁན་དེ། དེ་ལ་ཡང་གདུག་པ་ཟེར་ཡ་དེ་འདྲ་བྱས། ལྷག་པར་དུ་དེ་གདུག་པ་ཟེར་ཡ་དེ་དགེ་སློང་ལ་སོགས་པ་རབ་ཏུ་བྱུང་བ་དེ་ཚོ་ལ་སྡང་པོ་ཡོད་བསྡད་པ་ཅིག་ཁོ་གཞན་དག་ལ་ཡང་སྡང་པོ་དེ་དགེ་སློང་པའི་མིག་གིས་མཐོང་ན་པའི་མིག་གིས་རིག་ས་མེད་དེ་དེ་འདྲ་ཅིག་གི་པའི་ག་རེ་ཞུ་བའི་ དགེ་སློང་དང་རབ་ཏུ་བྱུང་བ་དེ་ཚོ་མིག་གིས་རིག་ས་མེད་དེ་ངས་དེ་འདྲའི་གི་མི་དེ་ཚོ་ལ་ཡ་གཙོ་བོ་གདུག་པ་ཟེར་ཡ་དེ་འདྲའི་ཅིག་གོ་ཡ་ཡིན་པ་ཅིག་ཁེངས་པ་ཟེར་ཡ་དེ་རང་རྒྱུད་ངན་པས་དྲེགས་པ། ད་སོ་སོའི་རྒྱུད་ལ་ཡ་ཅིག་ཡོན་ཏན་ཅུང་ཟད་ཡོད་པ་ཙམ་གྱིས་པས་དྲེགས་ནས་སོང་བ་རེད་པས། ཡོན་ཏན་ཡོད་པ་ཡིན་ནའང་འདྲ། ཡང་ན་ཅིག་རིགས་གཟུགས་ལོ་སོ་སོ་ཁྱིམ་ཚང་ཡག་པོ་ཅིག་སྐྱེས་པ་ཡིན་ན་ཁྱིམ་ཚང་དེ་ང་ཁྱིམ་ཚང་དེ་གི་མི་རྒྱུད་ཡིན་བསམ་བསམ་ལ་འདི་འདྲའི་གི་པས་ཁེངས་དྲེགས་བྱས་ཏེ་ཡག་རོགས་པ་དང་། སོ་སོ་ཡང་ད་ཅིག་གདོང་པ་བཟོ་ལྟ་ཨོ་ཙམ་ཞིག་ཡོད། སྐྲ་དེ་ཚོ་ཏོག་བཟོ་ལྟ་ཡག་པོ་ཡོད་པ་ཡིན་ན་ཡང་དེ་གི་ཞེ་པོ་ཅིག་ཡིན་བསམ་བསམ་རུ་བྱས་ཏེ། འོ་ད་དེ་འདྲའི་སོར་ཏོག་ཅུང་ཟད་ཙམ་གྱིས་ཀྱང་ཨ་ནི་པས་ཞེ་པོ་ཅིག་ཡིན་བསམ་དྲན་ཏེ་ངན་པ་ཅིག་འོ་དེ་ཚོ་ལ་ཡང་གོ་བ་ལེན་ཡག་ཅིག་ཡིན་པ་འདྲ། ཨ་ནི་ཆགས་པ་ཟེར་ཡ་དེ་ད་གིན་དེ་ནང་བཞིན་ཕ་རོལ་པོའི་གི་གང་ཟག་གཞན་གྱི་པའི་རྫས། གང་ཟག་གཞན་གྱི་རྒྱུ་ནོར་རང་གི་ལོངས་སྤྱོད་བྱ་མ་ཡིན་པ་དེ་ཚོ་ལ་ཡ་ཨ་ནི་པའི་མངོན་པར་ཞེན་བྱས་ནས་ད་འདི་འདྲས་ཅིག་བྱུང་ན་བསམ་བསམ་རུ་འདི་འདྲས་ཀྱི་པའི་འདོད་རྔམ་ཆེན་པོ་བྱས་བསྡད་མཁན་འདི་འདྲས་ལ་གོ་ཡ་ཡིན་པ་ཅིག་མ་བསྡམས་པ་ཟེར་ཡ་དེ་ག་རེ་བག་མེད་པ། དཔེར་ན་ཆང་གི་ར་བཟི་བ་ལྟ་བུ་རེད་པ། ད་ནམ་རྒྱུན་པའི་ཆང་ཞེ་པོ་ཅིག་བཏུང་ནས་འདི་འདྲས་བྱས་བསྡད་མཁན་ཡིན་ན་ད་ཁོ་རང་ཁོ་རང་གི་སྤྱོད་པ་ལ་སོ་སོའི་གི་ད་ཁོན་ཊོལ་རུ་གས་བྱེད་ཐུབ་ཡོད་མ་རེད། སོ་སོའི་གི་དེ་ག་རེ་སྤྱོད་པ་ལ་ཡང་སོ་སོའི་གི་ཁ་ལོ་བསྒྱུར་མ་ཐུབ་བྱས། ལུས་ངག་ཡིད་གསུམ་བག་མེད་དུ་སྤྱོད་པ་ཟེར་ན་འདྲ་འདུག་ལུས་ངག་ཡིད་ཀྱི་སྤྱོད་པ་དེ་སོ་སོའི་གི་ཁ་འོག་ཏུ་འདུ་མ་ཐུབ་པ། དེ་འདྲའི་རེད་པ། དེ་ཚོ་ལ་མ་བསྡམས་པ་ཟེར་གྱི་ཡོད། བཅུམ་དང་བཅས་པ་ཟེར་ཡ་དེ་ག་རེ་ཟེར་ན་གཞན་ཡོན་ཏན་ཅན་དེ་ཚོ་ལ་སྨོད་པ་བྱས། ཨ་ནི་རང་ཉིད་ཀྱི་བསྔགས་པ་བརྗོད་ཡ། འོ་དེ་ཚོ་ལ་གོ་ཡ་ཡིན། ཅེས་གསུངས་ཡོད་པ་རེད། ད་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསལ་བཤད་ནང་ལོགས་ལ་གཅིག་པ་གཅིག་པ་རེད། རྗེ་བཙུན་ཡིན་ན་ཡང་ད་འདི་ནང་མི་འདྲ་བ་ཅིག་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ད་ལྟ་འདི་བརྟག་པ་བྱེད་ཡག་གི་ད་མཚན་ཉིད་གསུངས་པའི་སྐབས་ལ་ཡང་མཚན་ཉིད་དང་པོ། མཚན་ཉིད་བཤད་པའི་སྐབས་ལ་ད་ཚིགས་བཅད་གཉིས་ཡོད་པ་བྱས། ཚིགས་བཅད་དང་པོ་དེ་གིས་སྤང་བྱའི་གི་མཚན་ཉིད་གསུངས་པ་རེད། ཚིགས་བཅད་གཉིས་པ་དེ་གིས་ཨ་ནི་བླང་བྱའི་གི་མཚན་ཉིད་གསུངས་པ་རེད། ད། དེ་འདྲའི་དང་པོ་དེ་དགག་པའི་སྒོ་ནས་མཚན་ཉིད་དེ་སྤང་བྱའི་མཚན་ཉིད་དེ་གསུངས་ཡོང་དུས་ཙང་ནས། སྤང་བྱའི་མཚན་ཉིད་གཅིག་དེ། ཨ་ནི་བློ་ལྡན་བླ་མས་སློབ་མར་ནི། སྙིང་རྗེ་མེད་ཅིང་ཁྲོ་ལ་འདུག་ཞེས་བྱས་འདུག་སེ་མར་འདོན་དགོས་ཡ་ཅིག་རེད། ད་དེ་ནས། དེ་ཕར། སློབ་མ་ལ་སྦྱར་ཡོང་དུས་ཙང་ནས་ཨ་ནི་བློ་ལྡན་སློབ་མས་བླ་མར་ནི་ཞེས་བྱས། བློ་ལྡན་སློབ་མས་བླ་མར་ནི་ཞེས་བྱས་སློབ་མ་ལ་ཚུར་སྦྱར་ཅིག་འདི་འདྲ་ཅིག་གསུངས་ཡིན་པ་རེད། དེ་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ཕལ་ཆེར། གཙོ་བོ་ད་དེ་ག་རེ་ཞུ་རེད། གཅིག་པ་གཅིག་པ་རེད། གཅིག་པ་གཅིག་པ་རེད་བྱས་བྱས་ད་གང་ལྟར། སྐབས་འདི་ལ་ཡ་ཨ་ནི་སྙིང་རྗེ་མེད་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སེམས་ཅན་སྡུག་བསྔལ་རྒྱུ་དང་བཅས་པ་ལས་བསྒྲལ་བར་འདོད་པའི་གི་སྙིང་རྗེ་མེད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་དུ་འོས་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཁོ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དུ་འོས་པ་ལ་ཡ་སྙིང་རྗེ་དེ་དཔེ་གལ་ཆེ་ཤོས་ཅིག་རེད། བྱས་ཙང་ཨ་ནི་སྙིང་རྗེ་མེད་པ་དེ་དང་པོ་དེ་ལ་བཞག་སྐྱོན་གྱི་ནང་དང་པོ་རུ་གཙོ་བོ་དེ་སྙིང་རྗེ་མེད་པ་དེ་ལ་ཡ་སྙིང་རྗེ་མེད་པ་དེ་བྱས། ཁྲོ་བ་དེ་ཞེ་སྡང་ཆེན་པོ་ཡོད་དེ། ད་གདུག་པ་ཟེར་ཡ་དེ་རང་གི་ལུས་ངག་གིས་གཞན་ལ་གནོད་པ་བྱས་པ་ལ་དགའ་བའམ་ད་འཁོན་འཛིན་དམ་པོ་ཡོད་པ། དེ་འདྲ་ལ་ཡང་གོ་དགོས་རེད། ཁེངས་པ་ཟེར་ཡ་དེ་རང་གི་ཡོན་ཏན། རང་གི་ཡོན་ཏན་གྱིས་ཁེངས་པའི་ང་རྒྱལ་ཤས་ཆེ་བ། ཆགས་པ་ཟེར་ཡ་དེ་ཨ་ནི་ཡོ་བྱད་ལ་སོགས་པ་གཞན་གྱི་ཡོ་བྱད་ལ་རྟག་པར་སྲེད་པ་ཡིན་དུས་ཙང་དེ་འདྲ་གི་པའི་ཞེན་པའམ་སྲེད་པ་དམ་པོ་ཡོད་དེ། ད་མ་བསྡམས་པ་ཟེར་ཡ་དེ་བསླབ་པའི་གཞི་རྣམས་ལ་སྒོ་གསུམ་ལྷོད་པར་བཅུག་པ། བཅུམ་པ་ཟེར་ཡ་དེ་རང་གི་ཡོན་ཏན་ཅུང་ཟད་ཙམ་གཞན་ལ་ངོམ་སོ་བརྒྱབ་ནས་ག་དུས་ཡིན་ནའི་ཅིག་བསྟོད་ར་དང་ངོམ་སོ་རྒྱག་ཆོག་པ། དེ་ཡག་པོ་ཡོད་མ་རེད་དེ་འདྲ་གསུངས་ཡོད། ད་ཡིན་ན་ཡང་། ཕྱོགས་གཅིག་ནས་ད་འདིའི་སྐབས་འདིར་གསུངས་བཞག་པའི་སྤང་བྱའི་མཚན་ཉིད་དེ་འདུག་སེ་མར་གསུངས་ཡོང་དུས་ཙང་ནས། ད་ང་ཚོའི་གི་སྤང་བྱའི་མཚན་ཉིད་དེ་ཚོ་ཅིག་ར་འཕྲོད་ཡོང་དུས་ཙང་ད་ཡིན་ན་ཡང་། ང་ཚོས་བསམ་བློ་གཏོང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དེང་སང་སྙིགས་མའི་སྐབས་ལ་ཡ། གོང་དུ་བཤད་པའི་གི་ཅིག་སྐྱོན་ཐམས་ཅད་དང་བྲལ་བ། ཨ་ནི་འོག་ཏུ་བཤད་པར་འགྱུར་བའི་གི་ཡོན་ཏན་ཐམས་ཅད་དང་ལྡན་པའི་འདི་འདྲའི་གི་རྡོ་རྗེ་སློབ་དཔོན་ཅིག་རྙེད་ཡ་དཀའ་ལས་ཁག་པོ་རེད། དེ་ནང་ལོགས་ལ། དོན་དམ་བསྙེན་པའི་ནང་ལོགས་ལ་ཡ། རྩོད་ལྡན་དབང་གིས་བླ་མ་སྐྱོན་དང་ཡོན་ཏན་འདྲི། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོད་མ་ཡིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་ལེགས་སྤྱད་ནི། བུ་རྣམས་ཀྱིས་ནི་དེ་ལ་བརྟེན་པར་གྱུར་པའོ་ཞེས་བྱས། གང་ལྟར་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་ལོགས་ནས། ཁོ་གཉིས་དཔེ་ཅིག་ལྗིད་ཁོག་རུ་བཀྱགས་པ་ཡིན་ན། ཡོན་ཏན་ཏོག་ཙམ་མང་ང་ཡོད་པ། དེ་འདྲའི་ཅིག་བྱུང་པ་ཡིན་ནའི་འགྲིག་གི་ཡོད་རེད། དེ་འདྲ་གསུངས་ཡོད་པ། ད་ག་ནང་བཞིན་དཔུང་བཟང་གིས་ཞུས་པའི་གི་རྒྱུད་ཀྱི་ནང་ལོགས་ལ་ཡང་སྔགས་གཡོག་གི་མཚན་ཉིད་བསྟན་པའི་སྐབས་ལ་ཡང་། སྔགས་གཡོག་གི་མཚན་ཉིད་བསྟན་པའི་སྐབས་ལ་དེ་ལྟའི་ཡོན་ཏན་ མ་ལུས་ལྡན་པ་དང་། རྩོད་པའི་དུས་ན་ཤིན་ཏུ་དཀོན་པས་ན། ཡོན་ཏན་ཆེས་དང་བཞི་ཆ་བརྒྱད་ཆ་ཅན། དེ་ལྟ་བུ་ནི་བསྔགས་པའི་གྲོགས་པོར་བསྟེན་ཟེར་བྱས། ཡོན་ཏན་གྱི་བརྒྱད་ཆ་ཚང་བ། ད་དམའ་ཤོས་ལ་ཡོན་ཏན་གྱི་བརྒྱད་ཆ་ཚང་བ། དེ་འདྲས་ཅིག་དགོས་ཡོད་གསུངས་པ་རེད་པ། སྔགས་གཡོག་ལ། ད་དེ་བླ་མའི་གི་མཚན་ཉིད་ལ་ཡང་ཕར་སྦྱར་ཆོག་གི་རེད། དམ་པ་གོང་མ་རྣམས་ཀྱིས་འདུག་གསུངས་ཡིན། ད་ག་ནང་བཞིན་གྱི་བཀའ་གདམས་གོང་མ་དེ་ཚོའི་གི་གསུང་སྒྲོས་མང་པོ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་གི་མཚན་ཉིད་དེ་ཡང་། མཚན་ཉིད་མ་མཐའ་ཡང་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ལོགས་ནས་ཚེ་ཕྱི་མ་འདི་གལ་ཆེ་བ་བྱེད་མཁན། ཆོས་དང་འཇིག་རྟེན་གཉིས་ཀྱི་ནང་ལོགས་ནས་ཆོས་གལ་ཆེ་བ་བྱེད་མཁན། དེ་ཡང་ད་གལ་ཆེན་པོ་རེད་ཟེར་ཁ་ནས་པའི་ཚིག་ཙམ་ལབ་པ་ཙམ་དུ་མ་ཟད་པའི་དངོས་གནས་དྲང་གནས་སྙིང་ཐག་པ་ནས། ཚེ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཡག་ལ་པའི་དངོས་གནས་དྲང་གནས་ཀྱི་བློ་ཕུགས་གཏད་བསྡད་མཁན་ཅིག་དང་། བློ་ཕུགས་དེ་ལ་པའི་བརྩོན་འགྲུས་བསྐྱེད་བསྡད་མཁན་ཅིག་དང་། བློ་ཕུགས་ཆོས་ལ་གཏད་མཁན་དེ་འདྲའི་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་བྱས། བཀའ་གདམས་གོང་མ་དེ་ཚོས་འདི་གསུངས་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་སྔགས་རིམ་ཆེན་མོའི་ནང་ལོགས་ལ་ཡང་། མེད་དུ་མི་རུང་བའི་མཚན་ཉིད་དེ་ག་རེ་གསུངས་པ་རེད་ཟེར་ན། བོད་ཀྱི་མཁས་པ་མང་པོ་ཅིག་གིས། བོད་ཀྱི་སྔོན་གྱི་མཁས་པ་མང་པོ་ཅིག་གིས་འདི་འདྲ་གསུངས་པ་རེད། རྗེ་རིན་པོ་ཆེ་གསུང་ཡ་དེ་ཡང་བོད་ཀྱི་སྔོན་གྱི་མཁས་པ་མང་པོ་ཅིག་གིས་མར་གསུངས་འདྲ་པོ་དེ་ཕར་སྡོམ་ཚིག་འདྲ་པོ་སྐྱོན་བྱས་གསུངས་བཞག་པ་རེད། འདི་ཅི་རེད་ཤག་དེ་ག་རེ་གསུངས་པ་རེད་ཟེར་ན། སྔགས་ཀྱི་བླ་མའི་མཚན་ཉིད་དེ་ལ་ཡང་དབང་ཡོངས་སུ་རྫོགས་པར་ཐོབ་ཅིང་དམ་ཚིག་དང་སྡོམ་པ་ལ་གནས་པ། མཚན་ཉིད་དང་པོ་འདི་ཞིག་དགོས་པ་རེད། གཉིས་པ་དེ་བླ་མ་བརྒྱུད་པའི་ཕྱག་ལེན་མཐོང་བའི་སྒོ་ནས་དེ་ཉིད་བཅུ་ལ་སོགས་པ་ཤེས་ཤིང་དབང་བསྐུར་གྱི་ཆོ་ག་ལ་མཁས་པ་ཞིག་དགོས་པ་རེད། གསུམ་པ་དེ་བསྙེན་པ་སྔོན་དུ་སོང་བའི་སྒོ་ནས་ལྷ་ཡི་གནང་བ་ཐོབ་པའམ་ཡང་ན་ལྷ་ཡི་མ་འགགས་པ་འདྲ་པོ་ཅིག་དེ་འདྲ་བའི་ཁྱད་ཆོས་གསུམ་དང་ལྡན་པ་ཅིག་ངེས་པར་དུ་དགོས་ཀྱི་རེད། དེ་འདྲ་གསུངས། དེ་འདྲ་ཡིན་དུས་ཙ་ནས། ག་རེ་ཞུ་བར་ད། ང་ཚོའི་བསམ་བློ་རུ་འདི་ག་འདྲ་ཅིག་བཏང་དགོས་འདུག་ཟེར་ན། ང་ཚོའི་འཚོལ་ཡག་གི་བླ་མ་འདི། ང་ཚོས་བླ་མ་ཟེར་དུས་ཙམ་ད་ག་འདྲ་བླ་མ་ཟེར་ན་འདྲ་སློབ་མ་ཟེར་ན་འདྲ་ག་འདྲ་མི་གཅིག་རེད་བ། མི་གཅིག་འཚོལ་གྱི་ཡོད་རེད་མ་གཏོགས་པའི་ང་ཚོས་ལྷ་འཚོལ་གྱི་ཡོད་མ་རེད། དེ་ང་ཚོས་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་རེད། ད་ང་ཚོས་མཚམས་མཚམས་ཅིག་ཁྱད་ཆོས་དེ་ཅིག་བཤད་ཡོང་དུས་ཙམ་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཅིག་བཤད་ཡོང་དུས་ཕལ་ཆེར་ཅིག་ལྷ་འདྲ་པོ་ཅིག་མ་གཏོགས་ཅིག་མི་འདྲ་པོ་ཅིག་མཐོང་གི་མི་འདུག་ག། ད་དེ་དཔེར་ན་ཅིག་སྐྱོན་དེ་ཚོ་ཚང་མ་ལ་ང་ཚོས་དཔེར་ན་རེའུ་མིག་འདྲ་པོ་ཅིག་བཟོས་པ་ཡིན་ན། སྐྱོན་འདི་གི་དེ་ཚང་མ་ལ་རེའུ་མིག་ཅིག་བཟོས། ཨ་ནི་ཡོན་ཏན་འདི་གི་དེ་ཚང་མ་ལ་རེའུ་མིག་ཅིག་བཟོས་བྱས། ཨ་ནི་རྦད་དེ་བླ་མ་དེ་ཚོའི་སྐུ་མདུན། བླ་མ་དེ་ཚོའི་རྩར་ཕྱིན་བྱས། ཨ་ནི་འདི་ལ་སྐྱོན་འདུག་དང་མི་འདུག་པས། སྐྱོན་འདི་འདུག་ན་འདི་ལ་ཡ་ཐིག་འདྲ་པོ་ཅིག་བརྒྱབ་རེད་བ། འདི་ལ་ཡ་རྟགས་འདྲ་པོ་ཅིག་བརྒྱབ། ཡོན་ཏན་འདུག་ན་འདུག་ཟེར་བྱས་དེ་འདྲས་བྱས་ཕྱིན་པ་ཡིན་ན་ཨ་ནི་ཁག་པོ་རེད། བླ་མ་རྦད་དེ་སྐྱོན་མེད་མཁན་ཅིག་ཁག་པོ་ཡིན་གྱི་རེད་བསམ་དྲན་གྱི་འདུག་དཔེར་ན་ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ལ་ཡ་བླ་མ་མཚན་ལྡན་དུ་བརྩི་བསྡད་ཡག་བླ་མ་མང་པོ་ཅིག་ལ་ད་ལྟ་ང་རང་ཚོས་བཤད་བསྡད་ཡག་ཅིག་སྐྱོན་བདུན་ཟེར་འདུག་བ། དེའི་ནང་ལོགས་ནས་སྐྱོན་ཡོད་བསྡད་མཁན་ཡོད། བླ་མ་དེ་ཅིག་སྐུ་རླུང་ཚ་པོ་ཡོད་བསྡད་མཁན་ཚང་མ་རེད། བླ་མ་ཁོང་ཁྲོ་ཚ་པོ་ཡོད་བསྡད་མཁན། དཔེར་ན་བླ་མ་མར་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཁོང་དཔེ་དེ་རེད་འདུག་བ། ག་རེ་ཟེར། གཤིས་ཀ་དེ་གཏུམ་པོ་ཞེ་དྲག་རེད་འདུག་བ། ཁོང་ཆུང་ཆུང་སྐབས་ལ་ཡ། བླ་མ་མར་པ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཆུང་ཆུང་སྐབས་ལ་ཡ་དཔེ་ཞེ་དྲག་གི་དེ་ནི་དཔེ་ཐུགས་གཏུམ་པོ་ཡོད་པ་བྱས། ཨ་ནི་ཆང་དེ་མཆོད་ཀྱི་ཡོད་ས་རེད། ཆང་མཆོད། ཨ་ནི་རྒྱན་བརྒྱབ། དེ་འདྲས་བྱས། ཨ་ནི་འཁྲུག་པ་རྒྱག་ལ་དགའ་པོ་ཡོད་པ་དེ་འདྲས་བྱས་ཡོང་དུས་ཙང་ནས་ཨ་ནི་ཁོང་གི་ཡབ་དེ་གིས། ད་འདི་ཅིག་ངའི་སྤུ་གུ་འདི་ཅིག་སློབ་སྦྱོང་བྱེད་ག་ར་ཅིག་བཏང་ནས་ཏོག་ཙམ་ཅིག་མི་འདྲ་ཅིག་མ་ང་ཚོས་བབས་ཟེར་བ་མ་རེད། མ་ཅིག་ཞི་བ་ལ་བབས་ཡག་འདྲ་ཅིག་ཡོད་ན་མ་གཏོགས་གཞན་ད་ཡང་ན་ཉི་མ་གཅིག་ལ་ཡང་མི་གཞན་དག་མི་གཅིག་གིས་ཁོ་བསད་བཞག་ས་རེད། ཡང་ན་ཁོས་ཉི་མ་གཅིག་ལ་མི་གཞན་དག་ཅིག་བསད་བཞག་ས་རེད། མ་གཏོགས་ཅིག་ཡག་པོ་ཡོང་ས་མ་རེད་བྱས་བྱས། ཨ་ནི་འབྲོག་མི་ལོ་ཙཱ་བའི་སྐུ་མདུན་ནས་ཡ། ཨ་ནི་ཁོང་སློབ་སྦྱོང་བྱེད་ག་བཏང་། སློབ་སྦྱོང་བྱེད་ཡག་བཏང་ཡག་དེ་དཔེ་འུ་ཐུག་བྱས། ཁོང་དཔེ་གཤིས་ཀ་རུ་རྩུབ་ཐག་ཆོད། ཨ་ནི་དཔེ་དེ་ག་རེ་ཞུ་གཤིས་ཀ་ངན་ཐག་རུ་ཆོད་བྱས་ཨ་ནི་བཏང་འདུག་བ། ད་ནང་བཞིན་ད་ཕྱིས་སུ་མར་པ་ལོ་ཙཱ་བ་ཆེན་པོ་དང་བླ་མ་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཆགས་པ་རེད་དེ། ཡིན་ན་ཁོང་གི་དེ་ཀུན་སློང་ཚ་པོ་དེ་འགྱུར་བ་བཏང་མི་འདུག་བ། ཀུན་སློང་ཚ་པོ་དེ་འགྱུར་བ་བཏང་ཡོད་མ་རེད། དེ་མི་ལས་ཀྱི་ཨ་ནི་བླ་མར་བསྟེན་པའི་སྐབས་ལ་ཡང་མི་ལ་ལ་སྡུག་པོ་མང་པོ་བཏང་ཚར་བ། སྐབས་དེ་དུས་ས་ནས་པའི་ལྷོ་བྲག་གི་ལུང་པའི་ནང་ལ་སྐད་གྲགས་བཞག་འདུག་བ། སྐད་གྲགས་བཞག་བྱས་ཨ་ནི་པའི་ག་རེ་ཡི་ལ་སྟོད་ཀྱི་བན་ཆུང་ཤེད་པོ་ཆེ་དེ་མར་པ་སྨྱོ་ནས། ཨོ་མར་པ་པའི་སྨྱོན་པ་ཆགས་ཚར་འདུག་ཁོས་མར་པ་སྨྱོ་བྱས་ལ་སྟོད་ཀྱི་བན་ཆུང་ཤེད་པོ་ཆེ་ཏོག་ཙམ་ཤེད་ཤུགས་ཆེན་པོ་ཡོད་དེ་གི་སྟོབས་ཆེན་པོ་ཡོད་དེ་གི་དེ་བསད་ས་རེད་ད། ཁོས་སྡུག་པོ་བཏང་ནས་བསད་ས་རེད་ལབ་བོ་སྐད་གྲགས་བཞག་འདུག་བྱས་ཙང་དེ་འདྲའི་རིགས་ཤིག་རེད་བ། བྱས་ཙང་ད་དེ་ཁོ་གར་ཤོག་ལ་གར་ཤོག་རེད། ཕྱོགས་གཅིག་ནས་ང་ཚོས་བསམ་བློ་བཏང་ཡ་དེ་དེ་རེད། ད་གིན་ཞུས་པ་ནང་བཞིན་ང་ཚོས་བླ་མ་ཟེར་ན་འདྲ་སློབ་མ་ཟེར་ན་འདྲ་ད་མདོར་ན་མི་གཅིག་འཚོལ་བསྡད་ཡོད་རེད་པ། མི་གཅིག་འཚོལ་བསྡད་ཡོད་རེད་མ་གཏོགས་ལྷ་འཚོལ་བསྡད་ཡོད་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཡ་དེ་ད་ག་རང་དཔེ་ཆའི་ནང་བཤད་བཞག་པ་ད་ག་རང་ཕ་ཇི་མ་ཇི་བཞིན་གཅིག་རྙེད་ཐུབ་ཡ་ཟེར་དེ་ཁག་པོ་ཡིན་གྱི་རེད་བསམ་གྱི། དེ་གཅིག་ཁག་པོ་རེད་ལ། ཕྱོགས་གཅིག་ནས་བཤད་པ་ཡིན་ན་སྐྱོན་ཡོད་པ་ཡིན་ཙང་དེ་ང་ཚོ་ལ་བཀའ་དྲིན་ཆེ་བ་ཆགས་འགྲོ། སྐྱོན་ཡོད་པ་ཡིན་ཙང་སྐྱོན་ཡོད་པ་ཡིན་ཙང་ང་ཚོས་མཐོང་རྒྱུ་ཡོད་པ་ཅིག་དང་ང་ཚོ་དང་མཉམ་དུ་འགྲོགས། ང་ཚོ་དང་མཉམ་དུ་ཁ་ལག་ཟ་ཅིག་ཡོད་རེད་པ། ང་ཚོ་དང་མཉམ་དུ་ཁ་ལག་ཟ། ང་ཚོ་དང་མཉམ་དུ་འགྲོ་ཡ་ཡོད་འདི་ཅིག་རེད་པ། སྔོན་མ་མི་མང་པོ་ཅིག་བསམ་བློའི་ནང་དེ་འདྲས། ཁྱེད་རང་ཚོའི་མི་མང་པོ་དེ་འདྲས་ཀྱི་བསམ་བློའི་ནང་འཁོར་མྱོང་ཡོད་ལབ་ཀྱི་འདུག་བ། སྔོན་མ་དེ། དཔེར་ན་མི་ཁ་ཤས། དཔེར་ན་ཀརྨ་པ་འདྲ་བོ། ད་ཀརྨ་པ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད་པ། ལུང་པ། ཀརྨ་པ་ལ་རྩ་ཆེན་པོ་བརྩི་མཁན་ད་ལུང་པ་དེ་འདྲས་ཁ་ཤས་ཤིག་ཡོད་རེད་པ། ད་དེ་ལུང་པ་དེ་ཚོ་དེ་ནང་ལོགས་ལ་ད་ཀརྨ་པ་ཟེར་དེ་དཔེ་རྩ་ཆེ་ཐག་རེད་ཅིག་རྩ་ཆེ་ཐག་རེད་ཆོས་བྱེད། དེ་ཕ་གཅིག་གི་མི་ཡིན་སྣང་རབ་ཤེས་གི་མེད་ལ། མི་ཁ་ཤས་མི་ཡིན་སྣང་ཤེས་གི་མེད། ཁ་ཤས་སྐད་ཆ་དེ་འདྲ་དྲིས་མྱོང་། ཨ་ནི་ཀརྨ་པ་དེ་ཆབ་གསང་གནང་གི་ཡོད་ན་མེད་དོགས་པ་ཟ་མྱོང་ཡོད་དེ་འདྲ་ལབ་འདུག་གསང་སྤྱོད་ལ་ཕེབས་དགོས་ཡོད་ཀྱི་མ་རེད། ཕ་གཅིག་དེ་ད་ལྟ་བླ་མ་ཅིག་ལྷ་འདྲ་པོ་ཅིག་མ་གཏོགས་ཅིག་གི་དེ་ཅིག་མི་འདྲ་པོ་ཅིག་ཡིན་སྣང་ཤེས་གི་མེད་ཟེར། ད་ཁ་ཤས་སྐད་ཆ་དྲིས་འདུག་ཟེར། ཀརྨ་པ་དེ་ཆབ་གསང་ལ་ཕེབས་དགོས་ཡོད་ཀྱི་མ་རེད་བ་ཟེར། དེ་འདྲ་སྐད་ཆ་བཤད་མཁན་དེ་འདྲ་དྲི་མཁན་དེ་འདྲ་བྱུང་ཟེར་ལབ་འདུག་ག་བྱས་ཙང་ང་ཚོ་མཚམས་མཚམས་ཡང་དེ་ཅིག་དེ་ཧ་ཅང་ཐལ་ཆེ་ནས་སོང་མ་རེད་པས། ད་ཅིག་ཕ་གཅིག་བླ་མ་བསྟེན་ཟེར་དུས་ཙང་ཅིག་ལྷ་འདྲ་པོ་ཅིག་དཔེ་དེ་གའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་དེ་འདྲ་ཅིག་ཡོང་དཀའ་ལས་ཁག་པོ་རེད། ད་ག་འདྲ་གཙོ་བོ་དེ་ང་རང་ཚོས་དཔེར་ན་ད་གིན་བཤད་པ་ནང་བཞིན་ང་རང་ཚོའི་གྲོགས་པོ་ཅིག་བཙལ་བ་ཡིན་ན་སོ་སོའི་གི་གྲོགས་པོ་བཟང་པོ་ཅིག་དགེ་བའི་བཤེས་གཉེན་ཟེར་ན་གྲོགས་པོ་ཅིག་འགྲོ་བ། གྲོགས་པོ་ཅིག་བློས་ཐུབ་ཅིག་བཙལ་བ་ཡིན་ན་ཁྱོད་རང་གིས་ག་འདྲ་བྱེད་ས་རེད། དེ་བསམ་བློ་གཏོང་དགོས་རེད། གལ་ཆེན་པོ་རེད། ང་ཚོས་བསྟེན་ཡག་དེ། དགེ་བའི་བཤེས་གཉེན་ཟེར་དགེ་བའི་གི་ལམ་སྟོན་བྱེད་མཁན་གྱི་ད་གྲོགས་པོ་འདྲ་པོ་ཅིག་ད་ཚད་གཞི་རུ་དམའ་ཤོས་དེ་བཤད་པ་ཡིན། ལམ་སྟོན་བྱེད་མཁན་གྱི་གྲོགས་པོ་འདྲ་པོ་ཅིག་འཚོལ་གྱི་ཡོད་རེད། ད་གྲོགས་པོ་འདྲ་པོ་ཅིག་འཚོལ་བ་ཡིན་ན་ཨ་ནི་སོ་སོའི་གི་ཨ་ནི་དེ་ལ་ཡ་ག་རེ་ཞུ་བ་ད་སོ་སོའི་གི་ད་ནན་ཏན་རུ་བྱེད་ཅིག་ད་གྲོགས་པོ་གང་བྱུང་མང་བྱུང་ལ་ཡ་གྲོགས་པོ་བཟོ་ཡ་མེད་པ་ཅིག་ད་དེ་གལ་ཆེན་པོ་ཡིན་པའི་རྩ་ཆེན་པོ་ཡིན་པའི་རྩིས་ཤིག་ད་གཙོ་བོ་གཙོ་བོ་སོ་སོའི་གི་དེ་ལ་ཡ་དོ་སྣང་ག་ཚད་བྱས་མ་བྱས། དེ་ལ་རིན་ཐང་ག་ཆེ་ཆུང་ག་འདྲ་ཅིག་ལ་ཡ་ལྟ་མ་ལྟ་ཟེར་ཡ་དེ་ལ་ཡ་རག་ལས་འདུག་སོ་སོའི་ཀུན་སློང་དེ་ལ་རག་ལས་འདུག་བླ་མ་ཡིན་ན་དེ་ནང་བཞིན་རེད། སློབ་མ་ཡིན་ན་དེ་ནང་བཞིན། བླ་མ་ཅིག་གི་ངོས་ནས་བཤད་པ་ཡིན་ན་སློབ་མ་བསྡུ་ཡ་ཟེར་ཡ་དེ་ག་སྐོར་ལས་སླ་པོ་ཅིག་རེད་ཡོད་མ་རེད་བ། བླ་མ་དེ་ཡིས་ད་ག་འདྲ་སློབ་མ་དེ་ལ་ཡ་ཚེ་འདི་ཕྱི་ལ་ཡི་གི་ལམ་སྟོན་བྱེད་མཁན། ཚེ་འདི་ཕྱི་གི་ལམ་བསྟན་དགོས་ཡོད་པ་ཡིན་ཙང་སློབ་མ་བསྡུ་ཡ་ཟེར་ཡ་དེ་སོ་སོ་ལ་ཡ་དཔལ་འབྱོར་ཡོང་ཡ་ཡོང་སྒོ་ཡོང་ཡ་དེ་འདྲའི་ཆེད་དུ་སློབ་མ་བསྡུ་གི་ཡོད་མ་རེད་བ། སློབ་མ་དེ་ལ་དངོས་གནས་དྲང་གནས་ཀྱི་སྙིང་བརྩེ་བའི་སྒོ་ནས། སྙིང་བརྩེ་བའི་སྒོ་ནས་ད་གང་ལྟར་དེ་ལ་ཡང་རྗེས་སུ་སྐྱོང་དགོས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་བླ་སློབ་གཉིས་ཀའི་གི་བསམ་བློ་གཏོང་སྟངས་རེད་པ་དེ་འདི་ཅིག་དགོས་འདུག་མ་གཏོགས་པའི་ཡང་དེ་མཚམས་མཚམས་ཡང་མཚམས་མཚམས་ག་རེ་ཞུ་རེད། མཚན་ཉིད་དང་དེ་རྒྱུ་མཚན་མང་པོ་ཞིག་དྲངས་ཡོང་དུས་ཙང་ཡང་མཚམས་མཚམས་ང་ཚོས་དེ་ཅིག་ས་ལ་མར་བབས་ཡ་མེད་དེ་ངེས་ཅིག་རེད་པ། བཤད་ནི་བཤད་རྒྱུ་མང་པོ་ཞེ་པོ་ཅིག་ཡོད་དེ་ཀྱང་ད་ཡིན་ན་དངོས་གནས་དྲང་གནས་ལག་ལེན་ཐོག་ལ་བཀལ་ཡོང་དུས་ཙང་ན་ཡང་དེ་ལག་ལེན་ཐོག་ལ་བཀལ་ཡ་མེད་དེ་ངེས་འདུག་ཅིག་དེ་འདྲའི་ཆགས་པ་ཡིན་ན། དེ་ནས་འགྲིག་གི་ཡོད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ང་ཚོའི་གི་ད་ལྟ་གཅིག་བླ་མའི་མཚན་ཉིད་དང་བླ་མ་བསྟེན་སྟངས་ཟེར་ནས་ཡིན་གཅིག་མིན་གཅིག་ཉམས་ལེན་ཐོག་ལ་ཡ་ཕར་བཀལ་ཡ་ཡོད་དེ་ངེས་མ་ས་ལ་ཡ་བབས་ཅིག་འཚོ་བ་དངོས་ཀྱི་ནང་ལོགས་ལ་ཡ་དཔེ་ཅིག་ག་རེ་ཞུ་བ་དེ། ཅིག་ཁ་རྒྱུ་བུ་རྒྱུ་ཡོད་དེ་ངེས་རེད་པ། དེ་འདྲའི་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པའི་དེ་མེད་པ་ཡིན་ན་ཨ་ནི་ང་ཚོའི་སྐད་ཆ་བཤད་དེ་ཡ་དེ་ཚང་མ་འོག་པའི་ཚིག་སྐམ་པོ་རུ་ཅིག་དང་ཆུ་ཡི་ལྦུ་བ་རུ་ཅིག་རྐྱང་རྐྱང་མ་གཏོགས་དོན་དག་ཡོད་པ་ཅིག་གལ་ཆེ་གི་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་དེ་འདི་ཚོ་ཐུགས་ལ་བཞག་དགོས་ཡ་དེ་གལ་ཆེ་པོ་ཅིག་མེད་འགྲོ་བསམ་དྲན། ད་ ད་ཕལ་ཆེར་དེ་རིང་དེ་ག་ཙམ་ཡིན་པ་འདྲ།